ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་རྒྱ་རིགས་ཐོབ་ཐང་རྩོད་ལེན་པ་ལོང་བ་ཁྲེན་ཀོང་ཁྲེང་རྒྱ་ནག་གཞུང་གི་བཟང་བཙོན་འོག་ནས་བྲོས་བྱོལ་གྱིས་ཨ་རིའི་གཞུང་ཚབ་ཁང་ནང་ཕེབས་པའི་གནས་ཚུལ་དེའི་སྐོར་དང་། དེ་བཞིན་དུ་དེའི་ཐོག་རྒྱ་ནག་གཞུང་ནས་འཛིན་པའི་ལངས་ཕྱོགས་སོགས་ཀྱི་ཐད་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་ནག་འབྲེལ་མཐུད་པ་ཟུང་དྲུང་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་པ་དང་། དེ་བཞིན་ང་ཚོ་འདི་ག་རྒྱང་སྲིང་ཁང་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེ་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ཐོག་གི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ནང་། བོད་ནང་རང་ལུས་མེར་སྲེག་བཏང་པ་དང་བོད་མིའི་ཆབ་སྲིད་ངོ་རྒོལ་བྱས་པ་ཁག་དྲིལ་བསྒྲགས་ཤུགས་ཆེ་བྱ་བའི་རེ་སྐུལ་བྱུང་བ། གཟའ་འཁོར་འདིའི་ནང་རྒྱ་གར་ནང་གསར་འགོད་གསལ་བསྒྲགས་བྱས་པའི་སྐོར་དང་། ཡུ་རོབ་ནང་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རྒྱ་ཆེ་སྤེལ་རྒྱུའི་གསལ་བསྒྲགས་བྱུང་བའི་སྐོར། བོད་ཀྱི་རྒྱལ་ས་ལྷ་ས་སོགས་ནང་རྒྱ་ནག་གཞུང་གིས་དོ་དམ་ཆེན་པོ་བྱེད་མུས་ཡོད་པའི་གནས་ཚུལ་ཐོན་པའི་སྐོར་དང་། དེ་བཞིན་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ནང་རང་ལུས་མེར་སྲེག་བཏང་པ་དང་བོད་མིས་རྒྱ་ནག་གཞུང་གི་དབང་སྒྱུར་ལ་གྱེན་ལངས་ངོ་རྒོལ་བྱས་པ་ཁག་རྒྱལ་སྤྱིའི་ནང་དྲིལ་བསྒྲགས་ཤུགས་ཆེ་བྱེད་རོགས་ཞེས་འཛམ་ཐང་ནས་རེ་སྐུལ་འབྱོར་བ། གཟའ་འཁོར་འདིའི་ནང་རྒྱ་གར་དུ་གསར་འགོད་གསལ་བསྒྲགས་བྱས་འདུག། ཕྱི་ཟླ་5པའི་ཚེས་9ཉིན་རྒྱ་གར་ནང་བཙན་བྱོལ་བོད་གཞུང་གི་དྲིལ་བསྒྲགས་ལས་ཁུངས་བརྒྱུད་རྒྱ་གར་ནང་ཡོད་པའི་བོད་མི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཞུ་བའི་གསར་འགོད་སྐོང་ཚོགས་བྱས་ནས། ཁོང་ལ་མགོ་ལོག་འཛམ་ཐང་ནས་རྒྱ་ནག་གཞུང་གིས་བརྒྱུད་ལམ་དམ་དྲག་བྱས་པའི་འོག་ནས་པར་དང་རེ་སྐུལ་ཁག་ཅིག་ལག་འབྱོར་བྱུང་བ་གསལ་བསྒྲགས་བྱས་འདུག། ད་འདྲ་པར་དང་བརྙན་པར་དེ་ཚོ་ཚང་མ་དེ་རིང་གསར་པ་འདི། འདྲ་པར་ནང་འདི་ལོའི་ཕྱི་ཟླ་2པའི་ཚེས་19ཉིན་མགོ་ལོག་འཛམ་ཐང་དུ་བོད་མི་ན་གཞོན་སྣང་གྲོལ་ལགས་ཀྱིས་རང་ལུས་མེར་སྲེག་བཏང་པ་དང་། བྱ་སྤྱོད་དེར་མ་ཞུགས་གོང་ཁོང་གིས་བྲིས་གནང་པའི་ཞལ་ཆེམས་བསྒྲགས་གཏམ། ཕྱི་ཟླ་4པའི་ཚེས་19ཉིན་ས་གནས་ད་ག་རང་དུ་བོད་མི་གཞོན་ནུ་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས་གཉིས་ཀྱིས་མཉམ་དུ་རང་སྲོག་མེར་སྲེག་བཏང་པ་དང་། གནས་ཚུལ་དེ་གཉིས་ཀྱི་སྔོན་དུ་སྤྱི་ཟླ་དང་པོའི་ཚེས་26ཉིན་ས་གནས་དུ་བོད་མིའི་ཞི་བའི་མི་མང་གིས་ཆབ་སྲིད་ཀྱི་ངོ་རྒོལ་བྱས་པའི་འདྲ་པར་བཅས་པ། ཕལ་ཆེ་བ་བོད་སྐད་ཀྱི་གསར་འགོད་པ་ལྷན་ཚོགས་བྱས་པ་དེར་གནང་འདུག། བསྟན་པ་དར་རྒྱས་ལགས་ཀྱིས་པར་དེ་ཚོ་ལྷན་ཁོང་ལ་དྲིལ་བསྒྲགས་ཤུགས་ཆེ་བྱ་བར་བོད་ནས་རེ་སྐུལ་བྱུང་བ་གསུངས། འདི་འདྲའི་གནས་ཚུལ་བྱུང་སོང་ཟེར། སྐུ་མཁྱེན་མགྱོགས་པོ་ཁྱབ་བསྒྲགས་ཟེར་ཅིག་བཏང་ས་རེད་དེ། འཛམ་བུ་གླིང་གི་ཐོག་དངོས་ཡོད་གནས་ཚུལ་རེད་ཤག་ཟེར། སྐུ་མཁྱེན་དེ་འདྲ་བྱས་ནས་ཁྱབ་བསྒྲགས་ཅིག་ཐེབས་ས་རེད་ཟེར། ཉེ་ཆར་ང་ལ་འབྱོར་བའི་གནས་ཚུལ་དེ་ལ་ཁོང་ཚོས་ཁྱབ་བསྒྲགས་ཤུགས་ཆེན་པོ་ཟིག་བྱས་ཏེ་ང་ཚོའི་རེ་བ་ཡིན་ཟེར། འདས་པའི་གཟའ་འཁོར་ནང་རྒྱ་ནག་གཞུང་གིས་ཕྱི་རྒྱལ་སྐད་ཁག་གི་ནང་རང་གི་བརྒྱུད་ལམ་སྤེལ་བ་དབྱིན་སྐད་ནང་CCTVཟེར་བའི་ནང་བོད་མི་སྤྱི་ཡོངས་ཀྱིས་ད་བར་གང་དུ་གནས་སྟངས་གང་འདྲའི་འོག་ཡོད་མིན་མི་ཤེས་པ་སྐུ་ཞབས་བཀྲ་བྷེ་ལགས་དང་སྔ་ལོ་ཀིརྟི་རང་ལུས་མེར་སྲེག་བཏང་མཁན་སྐལ་བཟང་ལགས་དང་དཀོན་མཆོག་ལགས། སྐལ་བཟང་དབང་ཕྱུག་ལགས་རྣམ་པ་སྨན་བཅོས་བྱུང་བ་དང་ཁོང་རྣམ་པས་ཐུགས་འགྱོད་གནང་བ་དང་། བོད་མི་ཚོས་ཆབ་སྲིད་རང་དབང་མེད་པའི་དཀའ་སྡུག་གི་ལས་འགུལ་ལ་བརྩིས་པ་དེ། རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་གྱིས་རྒྱ་ནག་ལ་གནོད་འཚེ་བཏང་འདོད་བྱེད་མཁན་བོད་པས་བསླུ་བྲིད་བྱས་པ་ལས་བྱུང་བ་དང་། ལོ་ཆུང་གི་མིང་སྙན་གྲགས་ལས་བྱས་པ་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། Inspiration for all Tibetans. མགོ་ལོག་འཛམ་ཐང་ནས་དྲིལ་བསྒྲགས་བྱེད་པར་བཏང་པའི་རང་ལུས་མེར་སྲེག་གཏོང་མཁན་ཚེ་འདས་གཞོན་ནུ་གསུམ་གྱི་ཞལ་ཆེམས་བསྒྲགས་གཏམ་ནང་། བོད་མི་རིགས་རྒྱ་ནག་གིས་བཙན་བཟུང་དང་དྲག་གནོན་མགོ་སྐོར་བྱས་པས་བོད་མི་རིགས་ལ་འགྲོ་བ་མིའི་ཐོབ་ཐང་མེད་པའི་སྡུག་བསྔལ་གྱིས་རང་ལུས་མེར་སྲེག་བཏང་པ་བརྗོད་འདུག། བོད་ཀྱི་ཤར་རྒྱུད་འཛམ་ཐང་རྫོང་གི་བར་མ་ཡུལ་ཚོ་ནས་འདི་ལོའི་ཕྱི་ཟླ་2པའི་ཚེས་19ཉིན་རང་ལུས་མེར་སྲེག་བཏང་ནས་ཚེ་ལས་འདས་པའི་སྣང་གྲོལ་ལགས་ནི་དགུང་ལོ་18ཙམ་ཡིན་པ་དང་། ཡབ་ཀྱི་མཚན་ལ་སྤྱན་གཟིགས་དང་ཡུམ་གྱི་མཚན་ལ་སྙིང་མོ་ཞུ་བ་དང་། ཕྱི་ཟླ་4པའི་ཚེས་19ཉིན་མཉམ་དུ་རང་ལུས་མེར་སྲེག་བཏང་ནས་ཚེ་ལས་འདས་པ་ཆོས་འཕགས་སྐྱབས་ལགས་ཀྱི་དགུང་གྲངས་6དང་དགུང་ལོ་25། ཡབ་ཀྱི་མཚན་ལ་དགེ་སྐོར་གསུང་ཐར་དང་ཡུམ་གྱི་མཚན་ལ་ལྗང་བའི་ལྟོ་ས་པ་ནི་ཡིན་འདུག། བསོད་ནམས་ལགས་ནི་དགུང་གྲངས་6། དགུང་ལོ་24། ཡབ་ཀྱི་མཚན་ལ་ལྟོ་ཚ་དོན་རིག་དང་ཡུམ་གྱི་མཚན་ལ་རྒྱལ་ས་སེམས་སྐྱིད་ཞུ་གི་འདུག། འདི་ཟླའི་ཕྱི་ཚེས་26ཉིན་ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཝི་ཡེ་ན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་རྣམ་གཉིས་གདན་ཞུས་ཀྱིས་ཡུ་རོབ་ནས་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རྒྱ་ཆེ་སྤེལ་འཆར་ཡོད་པ་ཁ་ས་དབྱིན་ཡུལ་གྱི་རྒྱལ་ས་ལན་ཌན་ནང་དབུ་འཛུགས་ཀྱི་གསལ་བསྒྲགས་དང་། དེ་བཞིན་དབྱིན་ཡུལ་གྱི་སྲིད་བློན་ལས་རྒྱབ་སྐྱོར་ཞུ་འབུལ་བྱས་འདུག། ཁ་ས་ཕྱི་ཟླ་5པའི་ཚེས་10ཉིན་དབྱིན་ཡུལ་གྱི་རྒྱལ་ས་ལན་ཌན་དུ་ལས་འགུལ་གྱི་གསར་འགོད་སྐོང་ཚོགས་ཐོག་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་མདོ་ཆུང་ནོར་འཛིན་ལྷ་མོ་ལགས་ཀྱིས་གསུངས་པར། Jointly expressed their strong concern to the Chinese རེ་སྐུལ་དང་པོར་ཞུ་རྒྱུར། བོད་ནང་དུ་ཆབ་སྲིད་ཀྱི་དྲག་གནོན་ཅི་ཆེ་ཡོད་པར་ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་ཚོས་རྒྱ་ནག་གཞུང་དང་འགོ་ཁྲིད་མཐོ་ཤོས་ཀྱི་རིམ་པར་ཐུགས་འཚབ་ཤུགས་ཆེན་པོ་གླེང་དགོས་པ་དང་། གཉིས་པར་ཡུ་རོབ་སྤྱི་མཐུན་གྱི་འགོ་ཁྲིད་མཐོ་བའི་རིམ་པའི་འཐུས་མི་རང་ལུས་མེར་སྲེག་བྱུང་ཡུལ་བོད་སའི་ཁུལ་དུ་རྟོག་ཞིབ་བྱེད་པར་གཏོང་དགོས་པ་དང་། གསུམ་པར་ཡུ་རོབ་གྲོས་ཚོགས་ཀྱིས་དགོས་འདུན་བཏོན་པ་ལྟར་བོད་གནས་ཐོག་ཡུ་རོབ་སྤྱི་མཐུན་གྱི་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་བྱེད་དགོས་པ་ཞུ་རྒྱུ་ཡིན། ཡུ་རོབ་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་མཉམ་རུབ་ཀྱིས་བྱས་པའི་གསར་འགོད་སྐོང་ཚོགས་དེར་རྒྱལ་སྤྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་བ་གློག་བརྙན་འཁྲབ་སྟོན་པ་ཟུར་པ་བྷི་ཡང་ཀ་ཇེ་ཀར་ཕེབས་ཏེ་དེ་བཞིན་གྱི་རེ་སྐུལ་ནན་པོ་གནང་པ་དང་། ད་དུང་དབྱིན་ཡུལ་གྱི་སྲིད་བློན་ཌེ་ཝིད་ཁེ་མ་རོན་ལ་ཕྱོགས་མང་པོས་མཉམ་ཞུགས་བྱས་པའི་བོད་དོན་རྒྱབ་སྐྱོར་གྱི་གླེང་སྟེགས་དབུ་ཁྲིད་པའི་རེ་སྐུལ་གནང་། ཁོང་ནི་དབྱིན་ཡུལ་དང་ནི་ཀ་ར་ཀུ་ཝ་གཉིས་ཀ་གི་རྒྱལ་འབངས་ཁོངས་མི་ཡིན་པ་རེད། བོད་ནང་དུ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དྲག་གནོན་ཤུགས་ཆེ་བྱེད་མུས་ཡིན་པར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཚོས་བློ་འཚབ་ཤུགས་ཆེ་གསལ་སྟོན་རྒྱུན་བསྲིངས་ནས་གནང་དགོས་པ་དང་། བོད་ས་ཡོངས་ནས་རྒྱ་ནག་གཞུང་གི་བདེ་འཇགས་དཔུང་དམག་རྣམས་ཕྱིར་འཐེན་བྱེད་དགོས་པ་དང་། དེ་བཞིན་པཎ་ཆེན་རིན་པོ་ཆེས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་བཀྲོལ་གཏོང་དགོས་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་ཐེ་བའི་ཕྱོགས་མང་པོ་མཉམ་ཞུགས་ཀྱིས་བོད་མིའི་དཀའ་སྡུག་རྣམས་སེལ་ཐབས་ཀྱི་གླེང་སྟེགས་ཤིག་བསྐྲུན་དགོས་པ་ཞུ་གི་ཡོད། United Nations General Assembly and the United Nations Human Rights Council. ད་དུང་ཡུན་རིང་ནས་བོད་དོན་རྒྱབ་སྐྱོར་བ་དབྱིན་ཇིའི་གྲོས་ཚོགས་པ་ལྕམ་ཁེ་ཐི་ཇེ་མི་སན་གྱིས་གཅིག་མཚུངས་ཀྱི་བརྒྱུད་སྐུལ་གནང་པ་དང་། དབྱིན་ཡུལ་གྱི་བོད་པའི་ཚོགས་པའི་ཚེ་རིང་པ་སངས་ལགས་ཀྱིས་ལས་འགུལ་ངོ་སྤྲོད་གནང་བར། དབྱིན་ཇིའི་གྲོས་ཚོགས་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་རྩོད་ལེན་བྱེད་མཁན་བྷི་ཡང་ཀ་ཇེ་གར། ཨ་ནི་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཁེ་ཐི་ཇེ་མི་སན། ཁོང་རྣམས་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཁག་འཛོམས་བྱས་གང་ལྟར་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ཨ་ནི་རྒྱ་མི་གིས་གདུག་རྩུབ་བཏང་གི་ཡོད་པ་འདི་ཨ་ནི་མངོན་གསལ་རེད། ཨ་ནི་ད་ལྟ་Society for Threatened Peoples ལབ་མཁན་ཚོགས་པ་དེ་གིས་ཨ་ནི་རི་པོར་ཅིག་བཏོན་ཡོད་པ་རེད། ཨ་ནི་རི་པོར་དེ་ད་རིང་འགྲེམས་སྤེལ་བྱས་ཡོད་རེད། ཨ་ནི་རི་པོར་དེ་ད་ལྟ་དབྱིན་ཇིའི་སྲིད་བློན་ཌེ་ཝིད་ཀེ་མ་རོན་ལ་ཡར་ཕུལ་བ་རེད། ཨ་ནི་སྙན་ཐོ་དེའི་ནང་ལ་དོན་དག་གཙོ་བོ་འདྲ་ཅིག་བོད་ནང་ལ་ཡ་རྒྱ་ཡི་སྲིད་ཇུས་ཀྱིས་བོད་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་པ་ཅིག་གསལ་པོ་བསྟན་ཡོད་རེད། ད་དུང་གསལ་བསྒྲགས་དེ་ཐོག་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཝི་ཡ་ན་ནས་ཨོ་སི་ཀྲེ་ལི་ཡའི་རྒྱལ་པོའི་སྐུ་ཟླ་ཧྥ་རན་ཆེ་སི་ཀ་ཝོན་ཧེབ་སི་བර්ག་གིས་བརྙན་འཕྲིན་ཐོག་གསུང་འཕྲིན་ཅིག་གནང་སྟེ། To come to join us and raise our voices once again. ཁོང་གིས་བོད་དོན་ལ་རྒྱབ་སྐྱོར་གནང་ནས་ལོ་ངོ་25་ཙམ་སོང་བ་དང་། རྒྱ་ནག་གཞུང་མཉམ་འབྲེལ་རྒྱལ་ཚོགས་ནང་འཛུལ་ཐུབ་པ་དེ་འགྲོ་བ་མིའི་ཁྱབ་བསྒྲགས་ལ་གུས་བརྩི་ཞུ་རྒྱུའི་དམ་བཅའ་བྱས་ཏེ་བྱུང་བས། བོད་མི་ཚོས་རྒྱ་ནག་གཞུང་གི་གདུག་རྩུབ་གཉའ་གནོན་ཆེ་བའི་མི་སེར་སྤེལ་རྒྱུའི་དབང་སྒྱུར་སྲིད་བྱུས་མྱོང་སྟེ་ཡུན་རིང་སོང་བ་མཇུག་སྒྲིལ་དགོས་པས། ༸གོང་ས་ཏཱ་ལའི་བླ་མ་མཆོག་དང་གང་ཉིད་ཀྱིས་བཏོན་པའི་ཞི་བའི་ཐབས་ལམ་དེར་རྒྱབ་སྐྱོར་དུ་མི་མང་གང་མང་གིས་རིང་མིན་ཝི་ཡ་ནར་སྤེལ་འཆར་ཡོད་པའི་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ལ་མཉམ་ཞུགས་དང་རྒྱབ་སྐྱོར་གང་མང་གནང་བའི་གསུང་འཕྲིན་གནང་འདུག། Please come to Vienna on the 26th of May. དེང་སྐབས་བོད་ནང་རྒྱ་ནག་གཞུང་གིས་མུ་མཐུད་དམ་དྲག་ཤུགས་ཆེ་བྱས་ཏེ་བོད་ཀྱི་ས་ཁུལ་མང་ཆེ་བའི་ནང་ཕྱི་རྒྱལ་གྱི་གསར་འགོད་པ་འགྲོ་སྐྱོད་བྱེད་བཅུག་གི་མེད་པའི་སྐབས་འདིར་ཡུལ་སྐོར་སྤྲོ་འཆམ་པ་རེ་ཟུང་བོད་ནང་བསྐྱོད་ཐུབ་ཀྱི་ཡོད་པ་དེ་ཚོས་བོད་ནང་གི་དངོས་ཡོད་གནས་སྟངས་ཕྱི་ལ་ངོ་སྤྲོད་བྱེད་ཐུབ་བཞིན་འདུག། དཔེར་ན་ཉེ་དུས་བོད་ཀྱི་རྒྱལ་ས་ལྷ་སར་ཉིན་ཞག་གསུམ་ཙམ་ཡུལ་སྐོར་ལ་འགྲོ་མཁན་ཕྱི་རྒྱལ་བ་ཞིག་གིས་ཁོང་བལ་ཡུལ་ནས་འགྲམ་དུ་སླེབས་པའི་སྐབས། འགྲམ་དུ་ཉེ་དུས་རྒྱ་གར་ནས་དུས་འཁོར་དབང་ཆེན་ཞུས་བྱས་ཕྱིར་ལོག་བྱེད་མཁན་བོད་མི་50་ཙམ་བཀག་ཉར་བྱས་ནས་བཞག་ཡོད་པ་ཤེས་རྟོགས་བྱུང་བ་དང་། འགྲམ་གྱི་རྒྱ་མིའི་འགག་སྒོས་ཁོང་བོད་ནང་ཡུལ་སྐོར་ལམ་སྟོན་སྣེ་ཤན་བྱེད་སྤྱད་ཀྱི་དེབ་Lonely Planet་ཞིག་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་ཡོད་པའི་རྐྱེན་གྱིས་དེབ་དེ་གཞུང་བཞེས་བཏང་བ་དང་། ལྷ་སར་འབྱོར་བའི་སྐབས་བོད་མི་ཚོ་དང་འབྲེལ་བ་བྱེད་རྒྱུར་བཀག་འགོག་བྱུང་བ་དང་། ལྷ་སའི་ཁྲོམ་གཞུང་དུ་ཉེན་རྟོག་དམག་མི་བཞི་ལྔས་ལག་པ་དང་སྒལ་པར་མེ་བསད་ཡ་འཁྱེར་ནས་བསྡད་ཡོད་པ་དང་། ཡང་འགའ་རེས་ལག་ཏུ་རྒྱུག་པ་འཁྱེར་ནས་སྐོར་ར་བརྒྱབ་པ་མ་ཟད། ཁང་པའི་ཐོག་ཁའི་སྒང་ལ་དམག་མི་བརྒྱབ་ནས་བསྡད་པ་དང་། ཐོག་ཁ་ནས་ཁྲོམ་ལ་བསྟན་བསྡད་པ་སོགས་ཡོད་པ། ཁོང་རང་གིས་པར་ལྐོག་ལ་བརྒྱབ་ཐུབ་པ་བྱུང་ཅེས་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་དང་ཧྥི་ལི་པིན་སི་བར་ལྷོ་རྒྱ་ནག་རྒྱ་མཚོའི་ནང་ཡོད་པའི་གླིང་ཕྲན་ཁག་ཅིག་གི་བདག་དབང་སྐོར་རྩོད་གླེང་བྱུང་ནས་ཟླ་བ་གཅིག་ཙམ་སོང་ཡང་རྩོད་རྙོག་འདི་སེལ་ཐུབ་རྒྱུའི་ཚབ་ལ་དེང་སྐབས་རྒྱལ་ཁབ་དེ་གཉིས་ཀྱི་འབྲེལ་བ་སྔར་ལས་ཛ་དྲག་ཆེ་རུ་འགྲོ་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་ཡོད་པའི་མཚོ་རྒྱུད་དེའི་བདག་དབང་སུ་ལ་ཡོད་མིན་དེ་ནི། དེང་སྐབས་རྒྱ་ནག་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལྔའི་བར་ལ་རྩོད་གླེང་བྱེད་པའི་གྱོད་གཞི་ཆེན་པོ་ཞིག་ཆགས་ཡོད། ཟླ་བ་སྔོན་མ་ཧྥི་ལི་པིན་དང་རྒྱང་ཐག་ཀི་ལོ་མི་ཊར་200་ལྷག་ཙམ་ལས་མེད་པའི་མཚོ་རྒྱུད་དེའི་ཁུལ་དུ། རྒྱ་མིའི་ཉ་པ་ཁག་ཅིག་ལ་ཧྥི་ལི་པིན་གྱིས་བཀག་འགོག་བྱས་པའི་སྐབས། རྒྱ་ནག་གཞུང་གིས་མཚོ་རྒྱུད་དེར་རྒྱ་མིའི་མཚོ་དམག་བཏང་སྟེ། ཧྥི་ལི་པིན་གྱི་ཉ་པ་དང་མཚོ་དམག་ལ་འཇིགས་སྐུལ་བཏང་སྟེ། རྩོད་རྙོག་དེ་དེང་སྐབས་ཛ་དྲག་ཅན་དུ་ཆགས་ཡོད་པ་རེད། ཧྥི་ལི་པིན་གྱི་ཉ་པ་དེ་ཚོ་ནི་མི་ཐོག་མང་པོའི་རིང་མཚོ་རྒྱུད་དེར་ཉ་ཟིན་ནས་འཚོ་བ་སྐྱེལ་མཁན་ཡིན་རུང་། དེང་སྐབས་མཚོ་ཐོག་ལ་རྒྱ་མིའི་མཚོ་དམག་གིས་སྐོར་སྐྱོད་བྱེད་ཀྱི་ཡོད་པས། ཉ་པ་མང་ཆེ་བ་རྒྱ་མཚོར་ཉ་ཟིན་པར་བསྐྱོད་མ་ཕོད་པ་ཆགས་ཡོད། ཉ་པ་མའེ་ཁོ་ལེའུ་དང་ཁོང་གི་ལས་རོགས་རྣམས་ཉེ་དུས་མཚོ་རྒྱུད་དེར་ཉ་ཟིན་པར་བསྐྱོད་པའི་སྐབས། རྒྱ་མིའི་མཚོ་དམག་གི་གྲུ་གཟིངས་ཆེན་པོ་ཞིག་གིས་ཁོ་ཚོའི་གྲུ་གཟིངས་ཀྱི་འཁྲིས་ལ་ཡོང་ནས་འཇིགས་སྐུལ་བྱས་བྱུང་ཅེས་བརྗོད་འདུག། ང་ཚོ་ཚང་མ་ཧ་ཅང་གི་འཇིགས་སྣང་ཆེན་པོ་སྐྱེས་བྱུང་། མཚན་མོ་གྲུ་གཟིངས་ནང་གཉིད་ཡང་ཉལ་མ་ཕོད་པ་ཆགས་སོང་། ང་ཚོའི་སེམས་ལ་མཚན་ལ་རྒྱ་མིའི་དམག་གྲུ་དེ་ཚོས་ང་ཚོའི་གྲུ་གཟིངས་ལ་བརྡུངས་ནས་གཏོར་བཞག་གི་རེད་བསམ་བྱུང་ཅེས་བརྗོད་འདུག། མཚོ་རྒྱུད་དེ་ནི་རྒྱ་ནག་ནས་ཧ་ཅང་གི་རྒྱང་ཐག་རིང་བ་དང་ཧྥི་ལི་པིན་ནས་ཐག་ཉེ་པོ་ཡིན་ན་ཡང་། རྒྱ་ནག་གཞུང་གིས་ལོ་རྒྱུས་ཐོག་གི་དཔེ་མཚོན་རེ་གཉིས་དྲངས་ཏེ། རྒྱ་མཚོའི་ཁུལ་དེ་ཚང་མ་ནི་རྒྱ་ནག་ལ་བདག་གི་ཡོད་པ་བཤད་ཀྱི་ཡོད་པས། དེང་སྐབས་རྒྱ་ནག་གི་བྱེད་སྟངས་དེར་ཧྥི་ལི་པིན་གཅིག་པུ་མ་ཡིན་པར། མཚོ་རྒྱུད་དེའི་ཉེ་ཁུལ་ལ་ཡོད་པའི་ཝེ་ནམ་དང་བུ་ནེ་སོགས་ཀྱི་རྒྱལ་ཁབ་མང་པོས་རྒྱ་ནག་གི་བཤད་སྟངས་དེར་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་མཚོ་རྒྱུད་དེར་དམག་གྲུ་བཏང་ནས་ཧྥི་ལི་པིན་གྱི་དམག་གྲུ་དང་ཉ་པ་ཚོར་འཇིགས་སྐུལ་བྱས་པ་དེར་ཧྥི་ལི་པིན་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་པ་མ་ཟད། ཡང་ཧྥི་ལི་པིན་གྱི་མི་མང་ཚོས་ཀྱང་རྒྱ་ནག་ལ་ཁོང་ཁྲོ་ཆེན་པོ་བྱས་ཏེ། རྒྱ་ནག་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་ཆེན་པོ་བྱས་ཡོད་པ་རེད། འདས་པའི་ཟླ་བ་འདིའི་ནང་རྒྱལ་ཁབ་གཉིས་ཀྱི་དཀའ་རྙོག་དེ་གྲོས་མོལ་བརྒྱུད་ནས་སེལ་རྒྱུའི་ཚབ་ལ། ཕྱོགས་ཁག་གཉིས་ཀས་ཕན་ཚུན་སྐྱོན་འཛུགས་བྱེད་རེས་བྱས་ཏེ། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཛ་དྲག་ཅན་དུ་ཆགས་ཡོད་པས། ཁ་ཉིན་རྒྱ་ནག་ནས་ཧྥི་ལི་པིན་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཚང་མ་ཡང་མཚམས་འཇོག་བྱས་འདུག། 然后首先呢，我们就是针对这个 རྒྱ་ནག་ནང་གི་ཡུལ་སྐོར་སྤྲོ་འཆམ་གྱི་ལས་ཁུངས་ཀྱི་ལས་བྱེད་པ་སྟེ། ཁོ་ཚོའི་ལས་ཁུངས་བརྒྱུད་ནས་ཧྥི་ལི་པིན་ལ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཚང་མ་མཚམས་འཇོག་བྱས་ཡོད་པ་མ་ཟད། ཧྥི་ལི་པིན་ལ་འགྲོ་རྒྱུའི་འཆར་གཞི་ཡོད་མཁན་ཚོར་ཡང་ཧྥི་ལི་པིན་དང་རྒྱ་ནག་གི་ཛ་དྲག་གི་གནས་སྟངས་དེ་ཞི་འཇམ་མ་བྱུང་བར་དུ། ཡུལ་དེར་སྤྲོ་འཆམ་འགྲོ་རྒྱུ་མེད་པའི་བརྡ་ཐོ་བཏང་གི་ཡོད་ཅེས་བརྗོད་འདུག། ད་རེས་ཧྥི་ལི་པིན་དང་རྒྱ་ནག་བར་གྱི་ཛ་དྲག་གི་འབྲེལ་བ་འདི་ནི། དེང་སྐབས་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་མང་ཆེ་བའི་བར་འབྲེལ་བ་ཇེ་སྡུག་ཏུ་འགྲོ་གི་ཡོད་པའི་དཔེ་མཚོན་ལྟ་བུ་ཞིག་ཆགས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་བཅར་འདྲི་ཞུ་གི་ཡིན། ཧྥ་རན་སིའི་སྲིད་འཛིན་ནི་ཀོ་ལ་སི་སར་ཀོ་ཛི་དང་ཁོང་གི་བཀའ་ཤག་གིས་ཁ་ས་རེས་གཟའ་ཕུར་བུའི་ཉིན་སྲིད་གནས་ནས་དགོངས་པ་གཞུང་འབྲེལ་ལ་ཞུས་ཏེ། ཉེ་དུས་ཀྱི་འོས་བསྡུ་ཐོབ་མཁན་སྐུ་ཞབས་ཧྥ་རན་སི་ཝ་ཧོ་ལན་གཟའ་འཁོར་རྗེས་མ་ཧྥ་རན་སིའི་སྲིད་འཛིན་གསར་པར་དམ་འབུལ་ཞུ་ཕྱོགས་བཟོས་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་གྱི་སྲིད་གནས་སླར་ལོ་6་རིང་ཐོབ་མཁན་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་རེས་གཟའ་ལྷག་པའི་ཉིན་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་ཏེ་ལོ་67་སོང་བའི་དུས་ཚེས་དམག་མིའི་རུ་ཁྲིད་དང་བཅས་སྲུང་བརྩི་བྱས་སྐབས་གཏམ་བཤད་ནང་། ཨུ་རུ་སུས་རྒྱལ་སྤྱིའི་ནང་རང་གི་སྲིད་བྱུས་ཁག་འཛིན་རྒྱུ་ཡིན་པ་བརྗོད་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མས་འོས་བསྡུའི་དུས་ཚོད་འདིའི་སྐབས་མཚན་མཐུན་གཉེན་སྒྲིག་ལ་རྒྱབ་སྐྱོར་ཡོད་པ་བརྗོད་པར། འཛམ་གླིང་ཡོངས་དང་ཨ་རིའི་གྲོས་ཚོགས་ནང་བསམ་ཚུལ་འདྲ་མིན་བྱུང་བཞིན་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོའི་དུས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་དེའི་ནང་རྒྱ་རིགས་ཐོབ་ཐང་རྩོད་ལེན་པ་ལོང་བ་ཁྲེན་ཀོན་ཁྲེང་གི་གནད་དོན་ཐད་ལ་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་དྲ་རྒྱའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་མིན་ངོ་སྤྲོད་ཞུས་པའི་དྲ་སྣང་གི་བོད་ཅེས་པའི་ལས་རིམ་འདི་གཟིགས་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། སྐྱེ་རྒུ་མདོ་ལ་རང་བྱུང་ས་ཡོམ་གྱི་གནོད་འཚེ་བྱུང་སྟེ་ལོ་2་ཕྱིན་རྗེས་ད་བར་ད་འཛུགས་སྐྲུན་དང་མི་དམངས་ལ་དོན་དངོས་ཀྱི་རོགས་སྐྱོར་ག་ཚོད་ཙམ་བྱེད་ཐུབ་ཡོད་མེད་དེ་ནི་འདས་པའི་གཟའ་འཁོར་གཉིས་ཙམ་ལ་དྲ་རྒྱའི་བརྒྱུད་ལམ་གྱི་བོད་སྐོར་གྱི་གླེང་གཞི་ཆགས་འདུག། རྒྱ་ནག་གཞུང་གིས་འཛུགས་སྐྲུན་གྱི་དྲིལ་བསྒྲགས་མང་པོ་ཅིག་བྱས་ཡོད་པ་རེད་དེ། དྲ་ལམ་གྱི་ཐོག་ལ་རྒྱ་ནག་གི་དྲིལ་བསྒྲགས་དེ་ཚོ་དང་མི་མཐུན་པ་གི་གནས་ཚུལ་མང་པོ་ཅིག་སྤེལ་ཡོད་པ་ལས། དཔེར་ན། ཏ་ཆི་ཅེས་པའི་རྒྱ་ནག་གི་དྲ་ཚིགས་འདིའི་ཐོག་སྐྱེ་རྒུ་མདོར་ས་ཡོམ་བྱུང་སྟེ་ལོ་2་ཕྱིན་རྗེས་ཀྱི་དངོས་ཡོད་གནས་སྟངས་ཐེར་འདོན་བྱས་པ་ཅེས་པའི་ཟིན་ཐོ་ཅིག་སྤེལ་འདུག། མཚོ་སྔོན་གྱི་གསར་འགོད་པ་ཞིག་སྐྱེ་རྒུ་མདོར་བསྐྱོད་དེ་དྲིལ་བསྒྲགས་དང་མ་འདྲ་བའི་གནས་སྟངས་ཤིག་མཐོང་འདུག། ཟིན་ཐོ་འདིའི་ནང་གི་པར་ལས་རྒྱ་ལམ་གཡས་གཡོན་དུ་གུར་གྱི་ཚོང་ར་ཡིན་པ་དང་། དེ་གའི་ཟ་ཁང་དང་ཚོང་ཁང་གི་འཕྲོད་བསྟེན་སོགས་ཧ་ཅང་མི་བཟང་བ། སྐྱེ་རྒུ་མདོ་འཛུགས་སྐྲུན་བྱེད་ཀྱིན་ཡོད་ཀྱང་བོད་མི་ཚོས་རང་ཁྱིམ་རྙེད་ཀྱི་མེད་པ་ལ་སོགས་པའི་འདྲ་པར་རེ་རེ་ལ་འགྲེལ་བཤད་བརྒྱབ་འདུག། ཡང་གསར་འགོད་པ་དེའི་ཟིན་ཐོ་གི་ནང་དུ། མིག་མཐོང་བྱུང་བའི་གནས་ཚུལ་ཡིག་ཐོག་ལ་ཕབ་པ་ལས་འདྲ་པར་གྱི་ལམ་ནས་བསྟན་པ་ཡིན་ན། མི་རྣམས་ཀྱིས་སྐྱེ་རྒུ་མདོ་གི་མང་ཚོགས་རྣམས་ད་དུང་ཡིན་ན་ཡང་རས་གུར་གྱི་ནང་དུ་འཚོ་བ་སྐྱེལ་བཞིན་པ་གསལ་བོ་མཐོང་གི་རེད་ཅེས་བྲིས་འདུག། ད་ཡང་རྒྱ་ནག་གི་ཐུང་ཞུན་གསར་འགྱུར་ཅེས་པའི་དྲ་ཚིགས་བརྒྱུད་ལམ་དུ་ཡང་། ལོ་ངོ་2་ཀྱི་རྗེས་སུ་གནོད་སྐྱོན་ཐེབས་པའི་མི་མང་སྟོང་ཕྲག་མང་པོ་ཅིག་སྔར་བཞིན་རས་གུར་གྱི་ནང་དུ་འཚོ་བ་སྐྱེལ་བཞིན་པ་ཅེས་པའི་འདྲ་པར་ཁག་ཅིག་ཀྱང་སྤེལ་འདུག། སྤྱི་ཟླ་4་པའི་ཚེས་23་གི་ཉིན་སྐྱེ་རྒུ་མདོའི་མང་ཚོགས་སྔར་བཞིན་རས་གུར་གྱི་ནང་དུ་འཚོ་བ་སྐྱེལ་གྱིན་སྡོད་གནས་རག་པར་རེ་སྒུག་བྱེད་ཀྱིན་པ་ལ་སོགས་པའི་འདྲ་པར་རེ་རེ་ལ་འབྲེལ་བ་བྱས་ཡོད་པ་རེད། གོང་གི་འདྲ་པར་དེ་ཚོ་གི་འོག་ཏུ་སྐྱེ་རྒུ་མདོ་ལ་ས་ཡོམ་གྱི་གནོད་སྐྱོན་སྐབས་སུ་རོགས་དངུལ་སྤྲད་པའི་མ་དངུལ་རྣམས་གང་དུ་བཏང་བ་ཡིན་པ་གསར་འགྱུར་བརྒྱུད་ལམ་ནས་རྩད་གཅོད་བྱ་དགོས་པ་ལ་སོགས་པའི་བསམ་ཚུལ་འབྲི་མཁན་གྱི་མི་མང་སྟོང་ཕྲག་3་ཙམ་བྱུང་བས། མཐའ་མ་དེ་ལ་ཡུལ་ཤུལ་སྲིད་གཞུང་ཡིན་ན་ཡང་ས་བབ་དང་གནམ་གཤིས་ཀྱིས་འཛུགས་སྐྲུན་ལ་དཀའ་ངལ་འཕྲད་ཀྱི་འདུག་ཅེས་འགྲེལ་བཤད་བྱས་ཡོད་པ་རེད། ཡང་ངས་ཟླ་བ་5་པ་གི་ཚེས་4་གི་ཉིན་ལ་ཝེ་པོ་གི་སྒང་དུ་སེམས་ཚོར་ཆེན་པོ་ཡོད་པ་གི་ཟིན་ཐོ་ཅིག་མཐོང་བྱུང་། ཝེ་པོ་ཟིན་ཐོ་དེའི་ནང་དུ་ཡིན་ན་ད་ ད་ནངས་ཞོགས་པ་ལམ་བར་དུ་འདི་འདྲ་ཅིག་མཐོང་སོང་། ད་དུང་ཡང་ས་ཡོམ་བྱུང་བའི་ཉི་མ་དེ་དང་འདྲ་བོ་འདུག་སྐྱེ་རྒུ་མདོ་ལ་སུས་དོ་སྣང་བྱ་གི་རེད་དམ་ཅེས་བྲིས་ཏེ་གཤམ་དུ་འདྲ་པར་ཅིག་བཞག་འདུག་འདྲ་པར་འདི་ལས་ང་ཚོ་སྐྱེ་རྒུ་མདོ་གི་ཡུལ་མི་སྤུན་ཟླ་དེ་ཚོ་གི་འཚོ་བ་གི་ཟུར་ཅིག་མཐོང་ཐུབ་ཀྱི་ཡོད་རེད། གོང་གི་གནས་ཚུལ་སྤེལ་མཁན་དེ་ཚོ་ད་ཕལ་ཆེ་ཤོས་ཅིག་རྒྱ་རིགས་རེད་འདུག་སྟེ། ཡང་བོད་ཕྱི་ནང་གཉིས་སུ་སྐྱེ་རྒུ་མདོའི་གནས་སྟངས་ལ་དོ་སྣང་བྱེད་མཁན་ཡིན་ན་ཡང་བོད་མི་མང་པོ་ཅིག་ཡོད་པ་བརྗོད་མ་དགོས་པ་ཅིག་རེད། མཁྱེན་རབ་ཉི་མ་ནི་ངོ་དེབ་ཀྱི་སྒང་དུ་སྐྱེ་རྒུ་ཧྲ་མདོ་ཅེས་པའི་ད་དྲ་གྲོགས་ཚོགས་པ་ཅིག་བཙུགས་ཏེ་སྐྱེ་རྒུ་མདོའི་སྐོར་གྱི་གནས་ཚུལ་མུ་མཐུད་ནས་སྤེལ་མཁན་ཅིག་རེད། མཁྱེན་རབ་ཉི་མ་ཡིས་བརྗོད་དོན། དེང་སང་དེ་ད་ཅིག་ཉམས་བཟང་བྱེད་ས་གི་ད་ལྟ་དེ་ངོ་དེབ་ཤོག་གུ་ཟེར་ན་མི་འདུག་ཨ་ནི་དེ་འདྲ་མང་པོ་ཞེ་པོ་ཅིག་སོང་གི་འདུག་ཡིན་པས་ན་ཡང་ད་ཅིག་སྐྱེ་རྒུ་རང་ནས་ཡིན་རྒྱུ་གི་ཨ་ནི་ཅིག་མཉམ་དུ་འཛོམས་ས་འདྲ་བོ་དང་བགྲོ་གླེང་བྱེད་ས་འདྲ་བོ་སྐད་ཆ་བཤད་ས་འདྲ་བོ་ཕར་ཚུར་ཨ་ནི་དེ་འདྲ་ཅིག་གང་མི་འདུག་དེ་ཡིན་དུས་ས་ལ་ད་སྐྱེ་རྒུ་གི་ས་ཡོམ་དེ་རྒྱག་བྱས་ནས་ཨ་ནི་ལོ་2་ལྷག་ཙམ་ཅིག་འགོར་གི་ཡོད་རེད། ད་ཡིན་པས་ཡིན་ན་ཡང་དེ་ནང་ལོགས་གི་གནས་ཚུལ་ཡར་མར་ཧ་གོ་ཡ་འདྲ་བོ་དང་ད་ལྟ་གི་གནས་སྟངས་ག་འདྲ་ཅིག་ཡིན་པ་ཟེར་ཡ་དང་ད་ཕར་ཚུར་ལ་ཅིག་བགྲོ་གླེང་བྱེད་ས་འདྲ་བོ་དང་སྐད་ཆ་བཤད་ས་ཅིག་ང་ཚོ་དེ་འདྲ་ཅིག་རག་གི་མི་འདུག་དེ་ཡིན་པ་སོང་ཙང་ཅིག་ང་རང་གི་དེ་ག་རང་དེ་ལ་སྨད་བྱས་ནས་ཨ་ནི་ལྷག་པར་དུ་ཅིག་ས་ཆ་གང་ས་ལ་འཛམ་བུ་གླིང་གི་ས་ཆ་གང་ས་ལ་ཡོད་རྒྱུ་ཨ་ནི་སྐྱེ་རྒུ་བ་དེ་ཚོ་ཡང་མཉམ་དུ་ལ་འཛོམས་བྱས་ནས་ཨ་ནི་ད་ལྟ་གི་ས་ཡོམ་གི་གནས་སྟངས་རེད། ཡང་སྒོས་སུ་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྒྱ་ནག་གི་ད་ལྟ་ཅིག་མི་མང་ལ་འདོད་པ་ཁེངས་གི་མེད་པ་གི་ད་ག་རེ་ཟེར་དགོས་རེད། ཅིག་མ་གི་ལ་ཡ་ཨ་ནི་འཛུགས་སྐྲུན་གི་ཆ་ནས་ཡིན་ན་རེད། སྡོད་ཁང་གི་ཆ་ནས་ཡིན་ན་རེད། ཨ་ནི་དེ་འདྲ་མང་པོ་ཅིག་ལ་ཡ་ད་ཅིག་ག་མི་མང་ལ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ད་དེ་ཡིན་པ་སོང་ཙང་ཨ་ནི་འདི་འདྲ་གི་ཐོག་ལ་ཅིག་ང་ཚོ་འདི་ནས་ཕར་ཚུར་ལ་ཨ་ནི་སྐད་ཆ་བཤད་བགྲོ་གླེང་བྱས་ཨ་ནི་གནས་སྟངས་ག་འདྲ་ཅིག་ཆགས་ཤག་ཨ་ནི་གཞན་ང་རང་གཅིག་པུ་མ་ཡིན་པ་ཨ་ནི་འདི་གང་ནས་ད་ཕ་ཡུལ་གཅིག་པ་ཚོ་གི་ཡང་ཅིག་མི་མང་གི་དངོས་སུ་དཀའ་སྡུག་མྱོང་བཞིན་པ་ད་ལྟ་གི་དཀའ་སྡུག་དེ་ག་རེ་ཟེར་དགོས་རེད། ད་དེ་འདྲ་མྱོང་བཞིན་པ་དེ་འདྲ་ཅིག་གི་ཐོག་ལ་ཡ་ད་ཅིག་པར་ཡིན་ན་རེད། གནས་ཚུལ་ཡིན་ན་རེད། དེ་འདྲ་གི་ཅིག་བཏང་ས་འདྲ་བོ་ཅག་ཅིག་ཉམས་བཟང་བྱེད་ས་གི་ད་ལྟ་ངོ་དེབ་ཆུང་ཆུང་ཅིག་བཟོས་པ་ཡིན། མཁྱེན་རབ་ཉི་མ་ནི་སྐྱེ་རྒུ་མདོའི་གནས་སྟངས་ཀྱི་སྐོར་ལ་མུ་མཐུད་ནས་དོ་སྣང་དང་ཐུགས་ཁུར་བྱེད་མཁན་ཅིག་ཡིན་པས། བསྐྱར་དུ་ད་ལྟའི་སྐྱེ་རྒུ་མདོའི་གནས་སྟངས་དངོས་ཀྱི་སྐོར་ལ་སྐད་ཆ་བཤད་སྐབས་ཁོང་གིས་བསྐྱར་དུ་འདི་འདྲ་ཅིག་གསུངས་བྱུང་། རྒྱ་ནག་གི་ཞེ་པོ་འཛུགས་སྐྲུན་ཡག་པོ་དང་ཁོང་ཚོ་གི་ཞེ་པོ་མགྱོགས་པོ་དང་ཚགས་ཚུད་པོ་དང་ཨ་འདྲ་ཅིག་ལས་ཡོང་ཟེར་ལབ་ནས་ཨ་ནི་ཕྱི་ལོགས་ལ་ཡ་དྲིལ་བསྒྲགས་བྱས་འདུག་གི་རེད། ཡིན་པས་ན་ཡང་ད་ལྟ་ཡང་ད་ལྟ་བར་དུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་མི་མང་སྐྱེ་རྒུ་མདོ་བ་གི་མི་མང་བརྒྱ་ཆ་70་ཙམ་ཅིག་ད་ལྟ་ཡང་ཨ་ནི་གུར་ནང་གི་དཀའ་སྡུག་དེ་མྱོང་བསྡད་ཡོད་རེད། ད་ཅིག་དགུན་ཁ་གི་ཆ་ནས་ཡིན་པ་ཡིན་ན་རེད། ཅིག་གནམ་གཤིས་གྲང་མོ་གི་སྐབས་སུ་དེ་ལ་ཡ་ཨ་ནི་ཅིག་གུར་ནང་ལོགས་ལ་བསྡད་ས་ལ་ཡ་ཅིག་ཨ་ནི་གྲང་ངར་གི་དཀའ་ངལ་ལ་སོགས་པ་དང་གཞན་ཡང་ཅིག་ཨ་ནི་ཆུ་འཐུང་ཆུ་གི་ཆ་ནས་ཡིན་པ་ཡིན་ན་རེད། གསང་སྤྱོད་ཀྱི་ཆ་ནས་ཡིན་པ་ཡིན་ན་རེད། དེ་འདྲ་མང་པོ་ཅིག་ནས་ཡང་ཨ་ནི་ཞེ་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཤག་ཨ་ནི་ཉེ་ཆར་རང་ཨ་ནི་ད་ལྟ་ཅིག་གནས་ཚུལ་ག་རེ་ཅིག་འབྱོར་ཤག་ལབ་ན། ད་སྔོན་མ་ནས་ཨ་ནི་ག་རེ་ཟེར་མི་མང་དཀྱུས་མ་གི་ཨ་ནི་ས་ཆ་ཡག་ག་དེ་ག་དེ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དེ་ག་རེ་ཟེར་ལེན་འགྲོ་གི་འདུག་ཟེར་ནས་བཤད་བསྡད་ཡོད་རེད། དེ་ཡིན་དུས་ས་ལ་ཨ་ནི་མི་སེར་གི་འགོ་ཁྲིད་ཁོ་རང་ཚོ་ཡིན་ཆ་ནས་ཁོ་རང་ཚོ་གི་སྡོད་ཁང་ཡིན་ན་ཨ་ནི་ལེན་གི་མི་འདུག་ཟེར་ཨ་ནི་དེ་འདྲ་ཡོང་འདུག་རེད། དེ་ཐོག་ལ་ཡ་ཨ་ནི་ཉེ་ཆར་རང་ཨ་ནི་སྐད་འབོད་བྱས་ཡོད་ས་རེད། བོད་མི་སྤམ་པ་ཟེར་ཡ་གཅིག་དང་ཨ་ནི་དེ་མཉམ་དུ་ལ་ཡ་མི་གྲངས་30་ལྷག་ཙམ་གཅིག་ཨ་ནི་རྒྱ་ནག་སྲིད་གཞུང་གི་སྒོ་ཁ་རང་ཨ་ནི་དེ་འདྲ་བྱས་ནས་སྐད་འབོད་བྱས་བཞག་འདུག་ཨ་ནི་དེ་གཅིག་རེད། གཞན་ཡང་ད་ཅིག་རྒྱ་ནག་གི་ཨ་ནི་ཅིག་སྐྱེ་རྒུ་སྲུང་སྐྱོབ་འཛུགས་སྐྲུན་གི་ཁ་གཡར་བྱས་ནས། ཅིག་དེའི་བར་ལོགས་ནས་ཨ་ནི་ཅིག་ཡར་ས་སློག་སྔོ་སློག་རྡོ་སློག་དེ་འདྲ་བྱས་པའི་སྐབས་ཐོག་དེ་ལ་ཡང་ཨ་ནི་སྐྱེ་རྒུ་རང་ལ་ཡོད་པའི་གི་ཨ་ནི་གཏེར་ཁ་གི་རིགས་ལ་སོགས་པ་ཅིག་རྒྱ་ནག་རང་ལ་མར་དབོར་འདྲེན་བྱེད་ཡ་ལ་སོགས་པ་ཨ་ནི་འདི་འདྲ་གི་ཆ་ནས་ཡང་ཨ་ནི་གནས་ཚུལ་མང་པོ་ཞིག་ཅིག་ཡོང་བསྡད་ཀྱི་འདུག་ཡང་མཁྱེན་རབ་ཉི་མ་ཡིས་བརྗོད་ན། ཕྱི་ལོགས་ཏུ་ཡོད་པའི་བོད་མི་ཚོ་གཙོ་བྱས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱེ་རྒུ་མདོའི་ཡུལ་མི་སྤུན་ཟླ་ཚོའི་ས་ཆ་ཡག་པོ་ཚང་མ་བཙན་འཕྲོག་གིས་སྲིད་གཞུང་གི་ལས་ཁུངས་ཁག་གསར་རྒྱག་བྱས་པ་དང་། ལྷག་པར་དུ་སྐྱེ་རྒུ་ཐང་ཆེན་ཡོད་ཚད་ས་སློག་རྡོ་སློག་བྱས་ཏེ་གཏེར་ཁ་སྐྱེལ་འདྲེན་བྱེད་ཀྱིན་པ། འཕྲོད་བསྟེན་ལ་སོགས་པའི་ཐད་ཀྱི་གནས་སྟངས་ལ་ད་དུང་མུ་མཐུད་ནས་དོ་སྣང་བྱ་དགོས་པར་བརྗོད་ཀྱིན་འདུག་མཚམས་འདི་ནས་ང་ཚོས་སྐྱེ་རྒུ་མདོ་གི་ས་ཡོམ་གྱི་སྐབས་སུ་ད་བོད་མི་མང་པོ་ཅིག་གིས་གདུང་སེམས་མཉམ་སྐྱེད་ཀྱི་གླུ་གཞས་མང་པོ་གསར་རྩོམ་བྱུང་ཡོད་པའི་གྲས་ཀྱི་གླུ་གཞས་གཅིག་ལ་དེ་རིང་བསྐྱར་དུ་ང་ཚོས་མཉམ་དུ་ལྟ་ཆོག། གཞས་དེ་ནི་སྐྱེ་རྒུ་མདོའི་ཡུལ་མི་སྤུན་ཟླ་ཚོར་དབྱིན་སྒྲིག་ཚན་སྡེབ་ཀྱིས་ཆེད་དུ་གསར་རྩོམ་གནང་བའི་བརྩེ་བའི་རྒྱ་མཚོར་འཛད་པ་མེད་ཅེས་པ་དེ་རེད། དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལེ་ཚན་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། ད་ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་རྒྱ་རིགས་ཐོབ་ཐང་རྩོད་ལེན་པ་ལོ་ཝང་ཁྲེན་ཀོན་ཁྲང་ཨ་མི་རི་ཀའི་གཞུང་ཚབ་ཁང་ནང་བྲོས་བྱོལ་དུ་ཕྱིན་པའི་དོན་རྐྱེན་དང་། དེའི་ཐད་ལ་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་སོགས་ཀྱི་ཐད་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་འདིའི་ནང་དེ་ག་ཨ་རིའི་རྒྱང་སྲིང་ཁང་གི་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད་པ་དང་། ད་ག་ནང་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་ནག་གི་འབྲེལ་མཐུད་པ་ཟུང་དྲུང་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། དང་པོ་དེ་ལ་ཡ་ད་ཀུན་དགའ་ལགས། དཔེར་ན་ད་ཁྲེན་ཀོན་ཁྲང་གི་གནད་དོན་དེ་ང་ཚོའི་གཟིགས་མཁན་དང་གསན་མཁན་མང་པོ་ཅིག་གིས་ད་འདས་པའི་གཟའ་འཁོར་གཅིག་ལྷག་ཙམ་གྱི་ནང་ལ་ཡ་གསར་འགྱུར་ཁག་ནང་ནས་མང་པོ་ཞེ་པོ་ཅིག་གོ་བསྡད་ཡོད་རེད། ཁོ་རང་ད་ཨ་རིའི་གཞུང་ཚབ་ཁང་ནང་བྲོས་ཕྱིན་པའི་རྐྱེན་གྱིས་ད་གསར་འགྱུར་དེ་ཆེན་པོ་ཞེ་པོ་ཆགས་པ་རེད། བྱས་ཙང་ང་ཚོས་དང་པོ་དེ་ལ་ཡ་ང་ཚོའི་ལས་རིམ་གསན་མཁན་ཚོ་ལ་ཡ་ཁྲེན་ཀོན་ཁྲང་ཟེར་ཡག་གི་མི་དེ་ངོ་སྤྲོད་ཅིག་ཞུ་གི་ཡིན། ཀུན་དགའ་ལགས་ཀྱིས་ཁོ་རང་གི་ཐོག་ལ་མཁྱེན་རྟོགས་ག་རེ་ག་རེ་ཡོད་ན། ཁོ་རང་མི་ག་འདྲ་ཅིག་རེད། ལགས་ལགས་སོ། གཞི་རྩའི་ཁྲེན་ཀོན་ཁྲང་འདི་ག་རེ་ཟེར་དགོས་རེད། ད་ཆུང་དུས་ནས་བྱས་བྱས་ཁོ་རང་ད་སྤྱན་གཉིས་མེད་པ་བྱས་ད་ལོང་བའི་གནས་སྟངས་ལ་གྱར། ཨ་ནི་ཞེ་པོ་ཅིག་གི་ཁོ་རང་འཚར་ལོངས་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ལྟ་ཁོ་རང་གི་སྐྱེས་ས་རང་གི་ས་སྐྱེས་རྡོ་སྐྱེས་བྱེད་སའི་ས་ཆ་འདི་ཧྲན་ཏུང་གི་ད་གྲོང་ཚོ་རྦད་དེ་ཞིང་པའི་གྲོང་ཚོ་གྲོང་གསེབ་ཆུང་ཆུང་ཞེ་པོ་ཅིག་ནས་འཚར་ལོངས་བྱུང་ཆོག་ཅིག་རེད་ཤག་ཁོ་རང་ག་རེ་ཟེར་ན་སློབ་གྲྭ་ཞེ་པོ་ཅིག་གི་ཆེན་པོ་ཐོན་བྱས་དེ་འདྲ་མིན་པ་ཡིན་ན་ཡང་སྤྱི་ཚོགས་ཐོག་ལ་ཡ་ད་རང་གི་སོ་སོས་སྒེར་གྱི་རང་སྦྱོང་བྱས་ནས་ཨ་ནི་མཐའ་མ་ར་བ་འདི་ལ་ཡ་ཁོ་རང་ལ་ཡ་ག་རེ་ཟེར་ན་ཁྲིམས་རྩོད་པའི་ལག་འཁྱེར་ཐོབ་བྱས་ཁྲིམས་རྩོད་བྱེད་ཆོག་ཡག་ལག་འཁྱེར་ཐོབ། འདི་ལག་འཁྱེར་ཐོབ་པའི་རྗེས་ལ་ཡ་ཁོ་རང་གི་ལས་རིགས་ཀྱི་དབང་གིས་ཟེར་ནས་མི་འདུག་ཁོ་རང་གི་སེམས་ནང་གི་འདོད་པ་ཟེར་ནས་མི་འདུག་ཁོ་རང་གི་ཧྲན་ཏུང་ཁུལ་གཙོ་བོར་གྱུར་པའི་ས་ཁུལ་ཁག་ཅིག་ལ་ཡ་ད་ད་ལྟ་དཀའ་ངལ་ཆེན་པོ་འཕྲད་བསྡད་ཡག་གི་ད་ལྟ་དེའི་འཆར་ལྡན་བུ་ཚའི་སྲིད་ཇུས་ཟེར་ཡོད་རེད་པ། སྐྱེ་སྒོ་བཀག་ཡག་གི་དེའི་སྐྱེ་སྒོ་བཀག་པའི་སྲིད་ཇུས་དབང་གིས་ཨ་ནི་བུད་མེད་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་པའི་དེའི་ཐོག་ལ་ཡ་ཨ་ནི་ཁོ་རང་གི་ཐོབ་ཐང་རྩོད་ལེན་དོན་དག་ལ་ཡ་ཨ་ནི་ཞུ་གཏུག་རྒྱག་ཡག་རེད། ཁ་མཆུ་རྒྱག་ཡག་དེ་འདྲས་ཀྱི་ཁོ་རང་གི་ཕྱག་ལས་སྔ་ཕྱི་མང་པོ་ཞིག་གནང་ཡོད་རེད། འདི་གནང་བའི་རྒྱུ་མཚན་ལ་བརྟེན་ནས་ད་གྲོང་གསེབ་ཟེར་ཡག་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་བུད་མེད་ཅིག་ལ་ཡ་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཡ་ཁོ་རང་གི་ཕྱག་ལས་གནང་ཡོང་དུས་ཨ་ནི་མི་མང་པོ་ཅིག་གིས་འདི་ལ་ཡ་དོ་སྣང་ཆེན་པོ་སླེབས་ཡོང་པའི་སྐབས་འདི་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་རྐྱེན་རབ་ཅིག་འཚོལ་བྱས་བྱས་ཨ་ནི་ཁྲེན་ཀོན་ཁྲང་འཛིན་བཟུང་བྱས་བྱས་དུས་བཀག་བཙོན་འཇུག་ལོ་4་ཁྲིམས་ཐག་ཅིག་བཅད་ཡོད་རེད། བཙོན་ཁང་ལོ་4་བཞུགས་པ་རེད། ད་གནས་ཚུལ་འདི་ཆེན་པོ་ཆགས་པའི་རྗེས་ལ་ད་མི་ཚོའི་བསམ་བློའི་ནང་ལ་ག་རེ་ཡོད་རེད་ཟེར་ན་ད་ཞ་ར་གཅིག་མིག་གཉིས་མེད་མཁན་གཅིག་གིས་ཨ་ནི་སོ་སོ་དཀའ་ངལ་ཡོད་པ་དེ་ཕར་བཞག་ནས་སྐྱེ་སྒོ་བཀག་མཁན་གྱི་སྐྱེ་སྒོ་བཀག་པའི་དཀའ་ངལ་འཕྲད་པའི་མི་མང་ལ་རོགས་པ་བྱེད་ཡ་མི་དེ་ག་རེ་བྱས་ནས་བཙོན་ཁང་ལ་བཅུག་པ་རེད་ཟེར་བྱས་དེ་ནས་བྱས་ནས་ཨ་ནི་ཁྲེན་ཀོན་ཁྲང་ལ་ཡ་དོ་སྣང་སླེབས་ཡ་དེ་འགོ་ཚུགས། ད་འདི་ལས་ག་རེ་ཟེར་དགོས་རེད། གནས་ཚུལ་རྒྱུ་མཚན་རུ་གལ་ཆེ་གཅིག་ལ་ཡ་དུས་བཀག་བཙོན་འཇུག་ཐིམ་ནས་ལོ་4་རྗེས་ལ་བཙོན་ཁང་ལ་མར་གློད་པའི་རྗེས་ལ་ཡ་ཨ་ནི་ག་རེ་ཆགས་པ་རེད་ཟེར་ན་ད་ཁྲེན་ཀོན་ཁྲང་ཁོ་རང་བཞུགས་སའི་ཁྱིམ་ཚང་ཟེར་དགོས་རེད་པ། གྲོང་གསེབ་དེའི་ས་ཆ་ཁོ་རང་ད་ཧ་ལམ་བཙོན་ཁང་བཟོ་འདྲ་ཆགས་བྱས་ཨ་ནི་ཧྲན་ཏུང་མངའ་སྡེ་དང་ཨ་ནི་ད་ག་ནང་ད་རྫོང་སྲིད་གཞུང་གྲོང་ཚོ་སྲིད་གཞུང་ཚང་མས་ནུས་ཤུགས་སྤུངས་བྱས་ཨ་ནི་ཁྲེན་ཀོན་ཁྲང་ལ་ཡ་ད་ཆུ་ཚོད་24་ལྟ་རྟོག་བཟོ་འདྲ་བྱས་ཡོང་དུས་ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་འབད་བརྩོན་བྱེད་མཁན་མང་པོ་ཅིག་གིས་འདི་ལ་ཡ་དོ་སྣང་སླེབས་ནས་ཨ་ནི་ཁྲེན་ཀོན་ཁྲང་རིམ་པས་རིམ་པས་བྱས་བྱས་མིང་ཆེན་པོ་ཆགས་ཡག་གི་རྒྱུ་མཚན་འདི་སྙིང་བསྡུས་རུ་ཞུས་པ་ཡིན་ན་འདི་འདྲ་རེད་ཤག་ལགས་སོ། ཨ་ནི་ཚེ་བརྟན་དབང་ཕྱུག་ལགས། ད་དཔེར་ན་ད་ལྟ་ངོ་སྤྲོད་མང་པོ་ཞིག་གནང་སོང་། ཁྲེན་ཀོན་ཁྲང་ལོ་4་དང་ལྷག་ཙམ་ཞིག་བཙོན་ཁང་ནང་བསྡད། དེ་ནས་ད་བཟང་བཙོན་འོག་ལ་བཀག་ཉར་འོག་ལ་ཡོད་བཞིན་དུ་ད་ཕ་གི་ལ་བཀག་ཉར་ལ་ལྟ་མཁན་ཁོ་རའི་མི་བརྒྱ་ཕྲག་ཉིན་མོ་རེ་རེ་ཡོད་རེད་ཟེར་གནས་ཚུལ། དེ་ཡིན་ནའི་ཁོ་རང་མི་འདི་འདྲའི་བར་དུ་དེ་ལ་བྲོས་ཐར། ལྷག་པར་དུ་ཨ་རིའི་གཞུང་ཚབ་ནང་བྲོས་ཐར། འདི་རྐྱེན་ངན་འདི་ག་རེ་རྐྱེན་ངན་ཟེར་ནས་མ་བྱུང་། ད་རྒྱུ་མཚན་འདི་ག་འདྲས་ག་རེ་བྱས་ནས་འདི་འདྲས་བྱུང་བ་ཡིན། ཟེར་ཡག་བྱས་པ་ཡིན་ན་ད་ད་ལྟ་ཞིབ་ཅིག་འདི་གསལ་པོ་དུ་ཡོད་མ་རེད། ལྷག་པར་དུ་ཡིན་ན་ཁྲེན་ཀོན་ཁྲང་ཁོ་རང་ངོས་ནས་ག་འདྲས་འཆར་གཞི་བཏིང་ཡོད་མེད་དེ་ག་འདི་ད་ཚོད་དཔག་ར་བྱེད་ཡ་མི་ཤེས། གསལ་པོ་ཡོད་ས་མ་རེད། ཟེར་ཡག་བྱས་ན་འདི་ཚོ་ཡིན་ན་ད་ལྟ་ཀུན་དགའ་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས་ཡིན་ན་བར་སྐབས་ཅིག་གི་ད་རྒྱ་ནག་གི་དྲ་ལམ་ཐོག་ལ་ཡ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཞེ་པོ་ཅིག་མང་པོ་བྱས་བྱས་ཡིན་ན་མི་མང་པོ་ཅིག་ཁོ་རང་ཐུག་ག་ཕྱིན་ཐུག་རུ་མ་བཅུག་བྱས་བྱས་ཙང་པ་ད་ག་འདྲ་ཁོ་རང་རོགས་པ་བྱེད་དགོས་བསམ་མཁན་མི་མང་པོ་ཞེ་པོ་ཅིག་ཡོད་ས་རེད། བྱས་ཙང་དེ་ཚོ་ད་ཁ་ཅིག་ད་གྲོས་ག་འདྲ་བྱས་ན་བྱས་བྱས་ཡིན་ན་ཨ་ནི་ཁོ་རང་ད་བྲོས་ཡག་གི་འཆར་གཞི་བཏོན་ནས་དུས་ཚོད་འགོར་བ་ཕྱིན་པ་རེད་ཟེར་བཤད་ཀྱི་འདུག་གཙོ་བོ་དེ་ཡིན་ན་ད་ཁོ་རང་ག་འདྲ་ད་ཕྱི་ལོགས་ལ་ཡ་རྦད་ཞེ་པོ་ཅིག་མི་བརྒྱ་ཕྲག་ཅིག་དཀྲུག་མཁན་ཡོད་ནའི་ཨ་ནི་ན་གི་འདུག་ཟེར་བྱས་བྱས་རྒྱུན་རིང་པོ་ཞིག་བསྡད། གང་འཚམ་ཅིག་ལ་ཡ་ད་མཚན་ལ་ཡ་ གྱང་མཆོང་། ཨ་ནི་ཡོལ་བུ་མང་པོ་རྒྱག་དགོས་ཡོད་ས་རེད། ཡོལ་བུ་དེ་ཚོ་རྒྱག་ཟེར་ཡ་བྱས་ན་ཁོ་རང་རིལ་བུ་ཁོ་རང་ཡ་ཕལ་ཆེར་ཐེངས་མ་100་ལྷག་ཙམ་རིལ་ཤག་བྱས་བྱས་མཐའ་མ་དེ་གང་ལྟར་ད་གྲོང་ཚོ་དེའི་ཟུར་དུ་སླེབས་བྱས། ཨ་ནི་དེ་ཡ་བུད་མེད་ཅིག་གིས་ཁོ་རང་ད་དྲ་ལམ་ཐོག་ནས་ངོ་འདི་ཤེས་ཀྱི་ཡོད་ས་མ་རེད། དྲ་ལམ་ཐོག་ལ་ཡ་འདི་ཉལ་རྒྱབ་སྐྱོར་བྱེད་མཁན་ཅིག་གིས་ཕ་གིར་ཡ་ད་ཁ་ཆད་བྱས་བཞག་བྱས་ཕ་གིར་ཡིན། ཨ་ནི་ཁོ་རང་ཕ་གིར་ཐུག་བྱས། ཨ་ནི་དེ་ནས་ཨ་ནི་པེ་ཅིང་ཁྲིད། པེ་ཅིང་ཁྲིད་བྱས་ད་པེ་ཅིང་ཁྲིད་ཚར་བའི་རྗེས་ལ་ཡ་ག་འདྲས་བྱས་བྱས་ཨ་མི་རི་ཀའི་གཞུང་ཚབ་ནང་ལ་ཡ་ད་སླེབས་ཡོད་མེད་དེ་ཡིན་ན། ད་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀའི་ད་གཞུང་གི་ཐོག་འབྲེལ་ཡོད་མི་སྣ་མང་པོ་ཅིག་གིས་ད་བར་ཨ་རིའི་གསར་ཤོག་ཐོག་ལ་ཡ་འགྲེལ་བཤད་བསྐྱོན་པ་དེ་གནས་ཚུལ་ད་ཞིབ་ཕྲ་དེང་སང་ཐོན་གྱི་འདུག་དེ་ཚོ་ཕལ་ཆེར་ཏན་ཏན་བདེན་པ་ཡིན་གྱི་རེད་བསམ་གྱི་འདུག་གཙོ་བོ་དེ་ཡིན་ན་ཁོ་རང་པེ་ཅིང་ལ་ཡ་ད་མི་ཁག་ཅིག་གིས་ཁང་པ་རེ་རེ་ནང་གབ་བྱས་ཡིན་ན་སྒོར་མོ་རེ་རེ་ད་གང་ལྟར་ས་ཆ་སྤོས་བྱས་གབ་བསྡད་ཡོད་ས་རེད། ཨ་ནི་ཅིག་རྐང་པ་ན་བྱས་སྒུར་རོ་སྡུག་གི་ཡོད་དུས་ཡིན་ན། ཨ་ནི་མི་གཅིག་གིས་ད་ཨ་མི་རི་ཀའི་གཞུང་ཚབ་ཁ་པར་བཏང་བྱས་ཡིན་ན། ཁྲེན་ཀོང་ཁྲེང་འདུག་སེ་བརྒྱབ་བྱས་བསྡད་ཡོད་རེད། ཞེ་པོ་ཅིག་ན་གི་འདུག་ད་ག་འདྲས་བྱས་ན་དགའ་གི་རེད། ཛ་དྲག་ཞེ་པོ་ཅིག་འདུག་ཟེར་ཙམ་པ། ཨ་ནི་ཨ་མི་རི་ཀའི་གཞུང་ཚབ་ཁང་གི་དེའི་སྐབས་དེ་གཞུང་ཚབ་རང་ཁོ་རང་གེ་རི་ལོག་ཟེར་མཁན་དེ་གུང་སེང་བྱས་བཞུགས་ཡོད་ས་མ་རེད། ཨ་ནི་དེ་ཝ་ཤིང་ཏོན་གནས་སྟངས་ཞུས། ཝ་ཤིང་ཏོན་གྱི་ཨ་ནི་ཕྱི་སྲིད་དྲུང་ཆེ་རང་ཧི་ལ་རི་ཁི་ལིན་ཏོན་ལ་ཡང་གནས་སྟངས་ཞུ་དུས། ཨ་ནི་ཧི་ལ་རི་ཁི་ལིན་ཏོན་གྱིས་ད་ཁོ་རང་འདི་འདྲས་ཀྱི་ཉེན་ཁ་དང་འདི་ཡོད་པ་ཡིན་ན་ང་ཚོ་རོགས་པ་གྱིས་ཟེར་བྱས་མར་བཀའ་གནང་ཡོད་ས་རེད། དེ་གནང་པའི་རྗེས་ལ་ཡིན་ན་ད་གཞུང་ཚབ་ཁང་གིས་ཕ་གིར་ཡ་འབྲེལ་བ་བྱས་བྱས་གཞུང་ཚབ་ཁང་གི་ཕྱི་ལོགས་མོ་ཊ་ཞིག་བཏང་། ཨ་ནི་ཕ་གིར་ཡ་ད་ཁོ་རང་རོགས་པ་བྱེད་མཁན་རྒྱ་མི་དེ་ཚོས་མོ་ཊ་ཞིག་བཏང་ཡོང་བྱས། ཨ་ནི་མོ་ཊ་དེའི་ཕ་གིར་ཐུག་ས་དེ་ཡ་རྒྱ་མིའི་ཉེན་རྟོག་མི་སྣས་གང་ལྟར་ཕྱོགས་གཉིས་ཆ་ནས་རྗེས་འདེད་བཏང་མཁན་ཡོད་ས་རེད། ཨེ་འདྲས་ཡོད་ཀྱི་ཡོད་ཀྱི་གང་ལྟར་མོ་ཊ་གཅིག་ནས་གཅིག་ནང་ཚུར་འཐེན་པའི་བཟོ་འདྲ་བྱས་བྱས། ཨ་ནི་ད་ཨ་མི་རི་ཀའི་གཞུང་ཚབ་མོ་ཊ་སོང་ཙང་དེ་འདུག་སེ་བྱས་བྱས་གཞུང་ཚབ་ནང་འཛུལ་ཡོང་བྱས། གང་ལྟར་ད་གཞུང་ཚབ་ནང་སླེབས་ཡ་འདི་སླེབས་ཡོད་ས་རེད། འདི་ག་འདི་དམིགས་བསལ་གཞུང་ཚབ་ཀྱི་མགྱོགས་པོ་མགྱོགས་པོ་གནས་ཚུལ་འདི་ཐག་བཅད་དགོས་ཡ་རྒྱུ་མཚན་གཅིག་ཡིན་ན། ཁོ་རང་གཞུང་ཚབ་ནང་སླེབས་པའི་སྐབས་ལ་ཡ་ཨ་ནི་དཔེ་རྐང་པའི་རུས་ཁོག་ཆག་པ་མ་ཟད། ད་གཞུང་ཚབ་ནང་ལོགས་ཨེམ་ཆི་ལྟ་དུས་ཨ་ཁོ་རང་བཙོག་པའི་ནང་ལ་ཁྲག་བྱས་བྱས། ཁོ་ཚོའི་དོགས་པའི་ནང་ལོགས་དང་པོ་བྱས་ན་ད་ཕལ་ཆེར་རྒྱུ་མ་གི་དོགས་པ་ལ་ཡ་ཅིག་གི་སྐྲན་གྱི་ན་ཚ་མེད་འགྲོ་བསམ་བསམ་གི་ད་གང་ལྟར་མགྱོགས་པོ་ཅིག་སྨན་ཁང་ལ་མ་ཁྲིད་ན་ཡོང་མི་འདུག་བསམ་བྱས། ཨ་ནི་རྒྱ་ནག་གཞུང་དང་ད་གྲོས་མོལ་བྱས་ཏེ་དེ་གི་ཛ་དྲག་ཆགས་དགོས་ཡ་རྒྱུ་མཚན་གཅིག་དེ་ཡིན་ས་རེད། ད་ག་ནང་བཞིན་ཀུན་དགའ་ལགས། དཔེར་ན་ད་ཁྲེན་ཀོང་ཁྲེང་གི་གནས་ཚུལ་དེ་དངོས་གནས་གློག་བརྙན་ད་ལྟ་ཨོ་ཅུ་ལགས་འགྲེལ་བཤད་གནང་བ་ནང་བཞིན་རེད། གློག་བརྙན་ནང་བྱུང་པའི་གནས་ཚུལ་ཟེར་མདོག་ཅིག་མི་ལོ་ལྔ་ཅིག་ད་ཚེ་ནག་གོང་ལ་ཡ་དང་པོ་ཡིན་ན་ཁོ་རང་གཅིག་པོ་གིས་བྲོས། དེ་ནས་མི་མང་པོ་གཞན་དག་གིས་ད་རོགས་རམ་བྱས་བྱས། ད་གང་ལྟར་མཐའ་མ་ཨ་རིའི་གཞུང་ཚབ་ནང་སླེབས་པ་དེ་ཚོ་བརྒྱུད་རིམ་དེ་ཚོ་ལ་ད་ཞེ་དྲག་གི་དཀའ་ངལ་དང་ཀྱག་ཀྱོག་མང་པོ་ཅིག་བྱུང་འདུག་བ། ད་ཡིན་ནའི་ལས་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་ཁྲེན་ཀོང་ཁྲེང་གི་གནས་སྟངས་ལ་ཡ་དོ་སྣང་དང་འཛམ་གླིང་གི་གསར་འགྱུར་ནང་ལ་ཡ་ད་དཔེ་ཧ་ཅང་གི་ཤུགས་ཆེན་པོ་འདི་འདྲས་ཁྱབ་དགོས་ཡ་འདི་ཀུན་དགའ་ལགས་ངོས་ནས་ད་རྒྱུ་མཚན་ག་རེ་གཟིགས་འདུག་དཔེར་ན་ད་བོད་ནང་ལོགས་ལ་མེ་སྲེག་བཏང་པའི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ལས་གསར་འགྱུར་ཁག་ནང་འདི་ག་ཙམ་ཅིག་གི་ད་ཤུགས་ཆེན་པོ་དང་དེ་འདྲའི་ནང་བཞིན་ད་ཐོན་མ་སོང་ང་། ད་རེས་འདི་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་རྒྱ་ནག་ལ་ཕེབས་པའི་དུས་ཚོད་ཀྱི་སྐབས་ཅིག་གི་ཁྱད་པར་དང་། ཡང་མིན་ན་ཁྲེན་ཀོང་ཁྲེང་ཁོ་རང་རང་ད་རྦད་དེ་དོ་སྣང་བྱེད་མཁན་ཁོ་རང་ཐོག་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཡོད་པའི་རྐྱེན་ཅིག་གཟིགས་ཀྱི་ཡོད་ན། འདི་གཉིས་ག་རེ་རྒྱུ་མཚན་ག་རེ་གཟིགས་གནང་གི་འདུག་ལགས་རེད། ད་འདི་རྒྱུ་མཚན་འདི་འདྲས་ཀྱི་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་གི་ད་ཧ་ལམ་བཅད་མ་ལྷག་པའི་དོན་དག་ཆེན་པོ་ཅིག་ལ་གྱུར་དགོས་ཡ་རྒྱུ་མཚན་འདི་ཏན་ཏན་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེའི་ནང་ནས་ང་རས་ཕར་དོ་སྣང་དང་དཔྱད་ཞིབ་བྱས་པ་ལ་ཡ་བལྟས་པ་ཡིན་ན། རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། ཨ་རིའི་གཞུང་ཚབ་ནང་འཛུལ་བ་ཁོ་ར་ཨ་ནི་རྒྱ་ནག་ནང་ལ་ཡ་ཆབ་སྲིད་ཀྱི་གནད་དོན་ཆེན་པོ་ཅིག་ཆགས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་ཟླ་2པའི་ནང་ལོགས་ལ་ཝང་ལི་ཅུན་ཨ་རིའི་གཞུང་ཚབ་ལ་ཕྱིན་ནས་བོ་ཤི་ལའི་གི་གནས་ཚུལ་དེ་བྱུང་ཟླ་བ་2ལས་མ་ཕྱིན་པའི་ནང་ལོགས་ལ་ཨ་ནི་མི་གཉིས་མེད་བསྡད་པ་གཅིག་ཤར་རྒྱག་ཧྲན་ཏུང་ལ་ཡ་ཨ་ནི་རྦད་དེ་ཆུ་ཚོད་24རིང་གང་ལ་ཡ་བཟང་བཙོན་ལྟ་བུ་བཞག་པའི་མི་གཅིག་ཨ་རི་དེའི་ག་རེ་ཟེར་དགོས་རེད། ཨ་རི་གཞུང་ཚབ་ནང་ལ་ཕྱིན། ཨ་ནི་གཞུང་ཚབ་ནང་ལ་ཕྱིན་པས་མ་ཚད་པའི་ཨ་ནི་དེ་ཚོའི་གནས་ཚུལ་བྱུང་ཚར་ནས་ད་གིན་དེ་ནས་དབང་ཕྱུག་ལགས་བཀའ་གནང་གནང་རེད། ག་རེ་ཟེར་ན་ཝུན་ཅཱ་པའོ་ལ་ཡ་ཨ་ནི་ཁོ་རང་གི་དགོས་འདུན་དོན་ཚན་གསུམ་ཡིན་ཟེར་དེ་ཚོའི་ཡུ་ཊུབ་ནང་ལ་ཡ་ཏག་ཏག་ཐོན་ཡ། ཨ་ནི་ལྷག་པར་དུ་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། ཁོ་རང་གི་ཨ་རིའི་གཞུང་ཚབ་ནང་ལ་ཕྱིན་པའི་གནས་ཚུལ་འདི་རྒྱ་ནག་ནང་ལོགས་ད་ཅིག་ཝེ་པོ་ལ་སོགས་པའི་དྲ་རྒྱ་དང་ད་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་རྩོད་ལེན་བྱེད་མཁན་གྱི་མཁས་པ་དང་མང་པོ་ཅིག་གིས་གནས་ཚུལ་འདི་སྤེལ་ཡོང་དུས་ཙམ་པ་ལ་ཡ་ཨ་ནི་འཛམ་གླིང་ཐོག་ནས་འདིའི་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་ཆེན་པོ་ཞིག་བྱུང་བ་རེད་བསམ་གྱི་འདུག་ག་རེ་ཟེར་ན་1989འི་དྲུག་བཞིའི་དོན་རྐྱེན་བྱུང་བའི་རྗེས་ལ་ཡ་རྒྱ་ནག་རང་གི་གནས་ཚུལ་ལ་ཡ་ཕར་ཆ་བཞག་པ་ཡིན་ན། ད་རེས་ཝང་ལི་ཅུན་ཨ་རིར་ཕྱིན་པ་འདི་དང་། ད་རེས་ཁྲེན་ཀོང་ཁྲེང་ཨ་རིར་ཕྱིན་པ་འདི་གཉིས་ད་ཨ་རིའི་ནང་གི་དོན་རྐྱེན་ཆེ་ཤོས་ཆགས་བསྡད་ཡོད་རེད། འདིའི་སྒང་ལ་གཅིག་ད་གིན་པ་སངས་སྐྱིད་ལགས་གསུངས་སོང་རེད། ག་རེ་ཟེར་ན་དུས་ཚོད་འདི་གནད་འགག་ཆེན་པོ་འདི་འདྲ་ཅིག་ཆགས་པ་རེད། བྱས་ཙང་བསམ་བློ་གཅིག་བཏང་དུས་སེམས་སྐྱོ་པོ་རབ་ཅིག་ཡོད་རེད། དཔེར་ན་བོད་ནང་ལ་ཡ་ག་རེ་ཟེར་ན་ད་རྦད་དེ་མི་30ལྷག་ཙིག་གིས་རང་ལུས་མེར་སྲེག་བཏང་ནས་ཨ་ནི་ག་རེ་ཟེར་རེད། བསྟན་པ་ཆབ་སྲིད་ཀྱི་དོན་དག་ཟེར་ནའི་མི་འདུག་སྤྱི་པའི་དོན་དག་ལ་ཡ་བློས་བཏང་རེད། དེ་ལས་ཁྲེན་ཀོང་ཁྲེང་ནང་ལྟར་གྱི་གནས་ཚུལ་དེ་ཡོང་གི་ཡོད་མ་རེད། ད་འདི་ཡོང་གི་མེད་པ་དེ་ག་རེ་རེད་ཟེར་ན། དེའི་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་དམ་དྲག་བྱེད་སྟངས་དེ། དམིགས་བསལ་གྱི་དམ་དྲག་གི་ཡོད་པ་དེ་རྒྱུ་མཚན་གཅིག་དང་། གཉིས་ནས་ག་རེ་ཟེར་ན་བོད་ནང་ལ་ཡ་རང་ལུས་མེ་སྲེག་བཏང་གནང་མཁན་ཚང་མ་ལོག་གི་ག་རེ་ཟེར་ན་སོ་སོ་རང་གི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་འདི་བཏང་ས་ཚང་མ་ལ་འདི་ སོ་སོ་སོའི་གནས་སའི་གྲོང་གསེབ་ས་ཁུལ་ནང་ལ་རེད། འདི་གའི་ནང་ལོགས་ལ་ཕྱི་རྒྱལ་གྱི་གསར་འགོད་པ་ཡོད་མ་རེད། ད་ག་ཙིག་གི་རྒྱབ་སྐྱོར་བྱེད་མཁན་གྱི་ག་རེ་ཟེར་དགོས་རེད། ཕྱི་ལོགས་ཀྱི་མི་མེད་ཙང་གནས་ཚུལ་ད་ག་ཙིག་ཆེན་པོ་ཆགས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཆེན་པོ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ལས་གནས་ཚུལ་འདི་གའི་དེ་ང་ཚོ་འཕྲལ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 ་ལ་འབྱོར་བའི་རྒྱུ་མཚན་ལ་བརྟེན་ནས་ཕན་ཐོགས་མེད་པ་ཆགས་ཡོད་མ་རེད། ག་རེ་ཟེར་ན་རྒྱལ་སྤྱིའི་ཐོག་ལ་ཡ་ཏན་ཏན་གྱི་བོད་དོན་ཁྱབ་བསྒྲགས་བྱུང་ཡོད་རེད། གཞོན་སྐྱེས་མི་རབས་ནང་ལ་ཡ་ད་བོད་མི་རིགས་ཟེར་དེ་མ་བརྗེད་ཡ་ཐོག་ལ་ཡ་ཏན་ཏན་གྱི་ཕན་ཐོགས་བྱུང་ཡོད་རེད། བྱས་ཙང་ཁྲེན་ཀོན་ཁྲེང་གི་གནད་དོན་འདིའི་ཐོག་ལ་ཡ་ཆེན་པོ་ཆགས་ཡ་གི་རྒྱུ་མཚན་གཙོ་བོ་རེད། གནད་འགག་ད་ལྟ་གོང་དུ་ཞུས་པ་དེ་ཆགས་ཀྱི་མེད་འགྲོ་བསམ་གྱི། ལགས། ལགས་སོ། ཨ་ནི་དབང་ཕྱུག་ལགས། ད་དཔེར་ན་ད་ལྟ་ཀུན་དགའ་ལགས་འགྲེལ་བཤད་གནང་བ་ནང་བཞིན་རེད། ཨ་རིའི་ཉེ་ཆར་ད་ཨ་རིའི་གཞུང་ཚབ་རང་ལ་ཡང་མི་སྐྱབས་བཅོལ་ཞུ་ག་ཟེར་ནས་མ་བྱུང་། ད་བྲོས་ཕྱིན་པ་རེད་ཟེར་ནས་མ་བྱུང་། ཁོང་ཚོས་དངོས་སུ་ད་ཁྲེན་ཀོན་ཁྲེང་གནས་སྟངས་ཡིན་པ་ཡིན་ན་སྐྱབས་བཅོལ་ཞུས་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་ལྟ་རོགས་པ་བྱེད་རོགས་བྱེད་ཟེར་མི་ཤེས། ཡིན་ནའི་ལས། སྟབས་དེའི་གོང་ལ་ཡ་རྒྱ་ནག་དམར་ཤོག་གཞུང་གི་དཔོན་པོ་ཝང་ལི་ཅུན་ཕ་གིའི་ཨ་རིའི་གཞུང་ཚབ་སྐྱབས་བཅོལ་ཞུ་ག་ཕྱིན་པ་དང་ཡང་། སྤྱིར་བཏང་གི་མི་ད་དངོས་གནས་དབང་ཆ་གང་ཡང་མེད་པ་ཐོབ་ཐང་རྩོད་མཁན་མི་ལོ་ངོ་གཅིག་ཨ་རིའི་གཞུང་ཚབ་ཁང་ནང་ལ་ཡ་བྲོས་བྱོལ་དུ་ཕྱིན་པ་དེ་ཚོ་ད་བྲོས་བྱོལ་དུ་འགྲོ་ཐུབ་ཡག་གི་རྐྱེན་ཟེར་བ་རེད་མ་བྱུང་། ཡང་མིན་ན་གནས་ཚུལ་ད་ག་རང་བྱུང་བ་ཁོ་རའི་ཐོག་ནས་ག་རེ་མཚོན་གྱི་རེད་བསམ་འདུག་རྒྱ་ནག་ནང་ལོགས་ད་ལམ་ལུགས་དེ་ཚོ་ག་འདྲས། དང་པོ་དེ་ངས་བྱས་ན་འདི་མཚོན་པར་བསམ་གྱི་འདུག་ག་རེ་ཟེར་ན་ད་ཁྱེད་རང་གསུངས་ནང་བཞིན་རེད། ཝང་ལི་ཅུན་གསུམ་དེ་དངོས་གནས་མི་ལ་སྡུག་པོ་སྟེར་མཁན་གྱི་དཔོན་པོ་ཅིག་རེད་བ། ད་ཨ་ནི་ཁྲེན་ཀོན་ཁྲེང་གསུམ་དེ་ཡིན་ན་སྡུག་པོ་སྟེར་སའི་ཡུལ་གྱི་ད་མི་སྐྱོ་པོ་ཅིག་རེད་བ། ད་ག་ད་མི་རྒྱ་ནག་ནང་དབང་ཆ་ཡོད་མཁན་དང་རྒྱུ་ཡོད་མཁན་བོ་ཤི་ལ་ལྟ་བུ་ཡིན་ནའི་རེད་ར། ཝང་ལི་ཅུན་ལྟ་བུ་ཡིན་ནའི་རེད། མི་དངོས་གནས་ཅིག་སྐྱོ་པོ་འདི་ད་ཁྲེན་ཀོན་ཁྲེང་གསུམ་དེ་ཡིན་ནའི་རེད། རྒྱ་ནག་རྒྱལ་ཁབ་དེ་ད་ལོ་30་ཅིག་ནང་ལོགས་ལ་དཔལ་འབྱོར་དང་དེ་ཚོ་ཡར་རྒྱས་ཞེ་པོ་ཕྱིན་ཡིན་ནའི་མཐའ་མ་དེ་ག་ད་ཅིག་ཁྲིམས་དྲང་པོ་དང་ཕ་གིར་ཅིག་ཞུ་གཏུག་བྱས་གནས་ཚུལ་དེ་དངོས་གནས་རང་ཅིག་གི་མི་མང་གི་ང་དཀའ་ངལ་འཕྲད་པ་ཡིན་ན་ཕ་གིར་ཁྲིམས་ཁང་ཅིག་ཕྱིན་དྲང་པོ་ཡོང་གི་རེད་བསམ་བསམ་འབྱོར་བ། ད་འདིའི་ས་ཆ་དེ་མེད་པ་དེ་ད་དེ་ག་ད་གསལ་པོ་ཞེ་པོ་མཚོན་པ་རེད། ག་ད་ཅིག་ཨོ་ཡོན་བཤད་མཁན་མི་དེ་ཚོ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་རེད། ག་ད་མཐའ་མ་དེ་འུ་ཐུག་དུས་ཙམ་པ་ཁྲིམས་ཁང་དང་ཅིག་རྒྱུ་མཚན་བཤད་ས་ཁྱོན་ནས་ཡོད་མ་རེད། དེ་ཡིན་ན་བོད་རྒྱུ་མི་ཤོད་མ་རེད། ད་བོད་ས་དེ་ཡིན་ན་ཅིག་བྱེད་དུས་ཙམ་པ་དངོས་གནས་གོས་གྲོགས་ཅིག་རྒྱ་ནག་ནང་ལོགས་ལ་ཡ་ད་ས་ཆ་ཆེན་པོ་དེ་འདྲ་ཡོད་རེད། དེ་ལས་མཐའ་མ་དེ་བོད་ས་དེ་ཡིན་ན་ད་ནམ་རྒྱུན་ཚང་མ་ལོག་གི་ཁ་བཏང་སའི་ག་ད་ཨ་མི་རི་ཀའི་གཞུང་ཚབ་དེ་ནང་ལོགས་ལ་ཡ་ག་རེ་ཟེར་ན་རྒྱ་ནག་དང་ཕལ་ཆེར་རྒྱལ་ཁབ་ཆེན་པོ་དེ་ནང་ལོགས་ཅིག་འགྲན་རྩོད་བྱེད་ཐུབ་མཁན་ག་ཚོད་རེད་ཅིག་ཨ་མི་རི་ཀ་མི་ཞིག་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་དེ་ལས་ངས་བྱས་ན་ཅིག་བྱེད་དུས་ཙམ་པ་གལ་ཆེ་ཅིག་ག་རེ་རེད་ཟེར་ན་ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་འདི་འདྲའི་གཉིས་ཙམ་དེ་བྱུང་ཡག་དེ་ཡིན་ན། རྒྱ་ནག་གི་ད་དཔལ་འབྱོར་དང་དེ་ཚོ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ལས། ད་ལྟ་བར་དུ་ཅིག་གི་རྒྱ་ནག་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་བ་དེ་ཡིན་ན་ད་རེས་ཀྱི་རྒྱ་ནག་དམར་ཤོག་གི་གཞུང་འདི་ཕ་གིར་གནས་ཐུབ་ཡག་གི་ཁོ་ཚོའི་ཅིག་མ་རྩ་ལྟ་བུ་ཆགས་བསྡད་ཡོད་རེད། དེ་ལས་ད་ད་རེས་ཀྱི་རིམ་བཞིན་ཡིན་ན་དེ་མ་རྩ་དེའི་ནུས་པ་དེ་ཡིན་ན་ཞེ་པོ་ཅིག་ཉམས་ཕྱིན་བྱས། ཨ་ནི། ཝང་ལི་ཅུན་འདི་ནང་ལོགས་ལ་ཡ་ཨ་མི་རི་ཀའི་གཞུང་ཚབ་ནང་བོས་པ་དང་གཅིག་གི་ཁྲེན་ཀོན་ཁྲེང་གཞུང་ཚབ་ནང་བོས་པ་གཉིས་ཆ་ནས་ངས་བྱས་ན་ད་རེས་ད་དེ་རིང་ཀུན་དགའ་ལགས་ཀྱིས་གསུངས་ཚར་སོང་མ་ཚང་གཅིག་གི་ག་རེ་མཚོན་པ་རེད་ཟེར་ན་ད་རེས་ཀྱི་རྒྱ་ནག་གི་ཆབ་སྲིད་དེ་བརྟན་པོ་མེད་པ་དང་སྤྱི་ཚོགས་དེ་ཡིན་ན་དུས་ཚོད་དམིགས་བསལ་ཅིག་སླེབས་ཡོད་པ་དང་རྒྱ་ནག་དེ་ལམ་ཁ་སུམ་མདོ་ཁར་སླེབས་ཡོད་པའི་གནས་ཚུལ་དེ་འདྲས་ཅིག་ག་སོ་རེད། ཁོ་རང་གཉིས་ཀྱི་མི་སྒེར་གྱི་གནས་ཚུལ་ལས་གལ་ཆེ་གི་ད་རྒྱ་ནག་རྒྱལ་ཁབ་འཛམ་བུ་གླིང་ལ་གལ་ཆེན་པོ་ཞེ་དྲག་ཅིག་རྒྱལ་ཁབ་ཆགས་བསྡད་ཡོད་རེད། ག་ད་ཡག་ནས་འདུག་ནས་དེ་འདྲས་ཅིག་ལ་ཡ་ཨ་ནི། མཚོན་ཡོང་དུས་ཙམ་པ་བྱས་ཙང་ངས་ཅན་རྒྱལ་སྤྱིའི་ཐོག་དོ་སྣང་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཅིག་ཁོས་མཚོན་ཡོང་གི་ཙང་འདི་བྱས་པ་བསམ་གྱི་འདུག་ཀུན་དགའ་ལགས་འདིའི་ཐོག་ལ་དགོངས་ཚུལ་ཡོད་ན་མེད་གསུངས། འདི་ད་ལྟ་དབང་ཕྱུག་ལགས་གསུང་ཡ་འདི་ད་གནས་ཚུལ་ཐོན་ཡ་མང་ཆེ་བྱས་པ་ནི་ང་འདི་ལ་ཡ་ལྟ་ཚུལ་འདི་ལ་ཡ་མོས་མཐུན་ཡོད་ད་ག་རང་རེད། ད་ཡིན་ནའི་ང་ཚོ་གནས་ཚུལ་འདི་གླེང་པའི་སྐབས་ལ་ཡ་ད་ལྟ་མི་མང་པོ་ཅིག་གིས་ད་གི་དེ་རང་གི་ཧ་གསལ་པོ་མ་གོ་ཡ། ཚོད་དཔག་མ་ཐིག་ཡ་གི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན་ད་རེས་ཁྲེན་ཀོན་ཁྲེང་གི་དོན་རྐྱེན་འདིའི་ནང་ལོགས་ལ་ག་རེ་ཟེར་ན། གནས་ཚུལ་འདི་འདུག་སེ་ལྷག་པ་དང་གཞུང་ཚབ་ནང་འཛུལ་བ་ཙམ་གྱིས་ཨ་རི་དང་རྒྱ་ནག་གཞུང་གཉིས་བར་དུ་ལ་སྐད་ཆ་བྱེད་དགོས་ཡག་གི་གནས་ཚུལ་ཅིག་ཆགས་ཚར་རེད། ཆབ་སྲིད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ད་འདི་ཆགས་ཡོང་པའི་སྐབས་ལ་ཡ་ཁྲེན་ཀོན་ཁྲེང་གི་དོན་རྐྱེན་ཐོག་ལ་ཡ་སྔ་རྗེས་ཁོང་ཚོ་གྲོས་བསྡུར་ཐེངས་མ་གཉིས་བྱས་ཡོད་རེད། ཨ་རིའི་ཕྱི་སྲིད་ལས་ཁུངས་དང་རྒྱ་ནག་ཕྱི་སྲིད་ལས་ཁུངས་བར་དུ་ལ། དང་པོ་འདི་སྤྱིར་བཏང་ཁྲེན་ཀོན་ཁྲེང་དང་ཐོག་མར་འཛུལ་བའི་སྐབས་ལ་ཁྲེན་ཀོན་ཁྲེང་དོ་བདག་གི་འདོད་པ་དེ་ག་རེ་ཟེར་ན་ཨ་རི་འགྲོ་ཡག་གི་འདོད་པ་དེ་ཡོད་མ་རེད། ད་འདི་འདོད་པ་དེ་མེད་ནི་ཁོ་རང་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་ད་མུ་མཐུད་བྱས་བདེ་འཇགས་ངང་ནས་བསྡད་ཐུབ་པ་ཞིག་བྱུང་ན་ཨ་ནི་སྨན་བཅོས་བྱས་དང་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཁོ་རང་དགོས་འདུན་དང་པོ་དེ་འདི་རེད། དེ་འདྲ་ཡོང་པ་སོང་ཙང་ཨ་རི་ཕྱི་སྲིད་ལས་མི་སྣ་དང་རྒྱ་ནག་སྐད་བྱས་དང་པོ་དེ་ཨ་ནི་ཁྲེན་ཀོན་ཁྲེང་མར་ཐོན་ད་སྨན་ཁང་འགྲོ་ཡ་གནས་ཚུལ་བྱུང་བ་རེད་པ། ད་དེ་ནས་གློ་བུར་དུ་ཁྲེན་ཀོན་ཁྲེང་གི་བསམ་བློ་ལ་འགྱུར་བ་ཕྱིན་པ་རེད་ད། འགྱུར་བ་ཕྱིན་རྗེས་ད་ང་ཨ་རིར་འགྲོ་གི་ཡིན་ཟེར་དེ་ད་ག་རེ་རེད་ད་མི་ཚོས་དྲི་བ་འོ་དེ་ཡོང་གི་རེད། ད་འདིའི་ནང་ལ་ད་ལྟ་བར་དུ་ག་རེ་ཟེར་ན་གནས་ཚུལ་དོན་དག་ནང་ལ་ཡ་བལྟས་བསྡད་པ་ཡིན་ན་ཁྲེན་ཀོན་ཁྲེང་གློ་བུར་འགྱུར་བ་བསམ་བློ་འགྱུར་དང་པོ་འགྲོ་གི་མེད་ད་ང་ཨ་རིར་གནས་སྐབས་འགྲོ་གི་ཡིན་ཟེར་ཡག་གི་བསམ་བློ་འགྱུར་བ་འགྲོ་དགོས་ཡག་གི་རྒྱུ་རྐྱེན་འདི་རྒྱ་ནག་གཞུང་གིས་དམིགས་བསལ་འགྲེལ་བརྗོད་གང་ཡང་བྱས་ཡོད་མ་རེད། བྱས་ཡོད་མ་རེད་དེ་ད་ད་ལྟ་ཡོངས་གྲགས་ར་ཅིག་མི་ཚོས་ངོས་འཛིན་བྱེད་ཡག་ལ་ད་ལྟ་སྔོན་མ་ད་ལྟ་ག་རེ་ཟེར་ན་ལོ་ཁ་ཤས་ཅིག་གཅིག་གཉིས་ཅིག་སྔོན་ལ་ཡ་ད་ལྟ་རྒྱ་ནག་ནང་གི་ད་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་ལ་ཡ་ཕར་ཚུར་ད་ལྟ་དེ་དེང་དུས་དྲ་རྒྱའི་ཐོག་ནས་བཀའ་མོལ་ཞུ་མཁན་ཁྲིམས་རྩོད་པ་ཐང་པེའོ་གིས་ ག་རེ་ཟེར་གནས་ཚུལ་ཞིག་སྤེལ་ཡོད་རེད། དེའི་ནང་ལ་ཐང་པེའོ་ག་རེ་གསུངས་ཡོད་རེད་ཟེར་ན། ད་ཁྱེད་རང་གང་ལྟར་རྒྱ་ནག་གིས་ག་འདྲས་ཅིག་ཁས་ལེན་བྱས་པ་ཡིན་ན་ཁྱེད་རང་བསྡད་པ་ཡིན་ན་རྫུན་མ་རང་རེད། སྔ་ཕྱི་མི་ཤེས་ཁྱེད་རང་ལ་ཡ་གྱོང་རག་ཡ་དང་ད་རྩིས་རྒྱག་ཡ་གཏན་འཁེལ་ཚར་ལ། ལྷག་པར་དུ་ཨ་རི་གཞུང་དང་རྒྱ་ནག་གཞུང་གཉིས་བར་ལ་སྐད་ཆ་ག་འདྲས་བྱས་པ་ཡིན་ནའི་ལས། མ་འོངས་པར་ཨ་རི་གཞུང་གི་མི་ཕར་ལོག་ཚར་བའི་རྗེས་ལ་ཁྱེད་རང་འགྱུར་བ་འགྲོ་མ་རུ་འགྲོ་དགོས་ཀྱི་རེད་ཟེར་བྱས། ད་འདིའི་རྐྱེན་བྱས་ནི་ཨ་ནི་ཁྲེན་ཀོང་ཁྲང་བསམ་བློ་དེ་འགྱུར་བ་ཕྱིན་ཡོད་རེད་ཟེར། ད་ད་ལྟ་མང་ཆེ་གིས་ཚོད་དཔག་ར་བ་དེ་འདི་བྱེད་ཀྱི་ཡོད་རེད། ད་འདི་བྱས་ཡོང་དུས་ད་ད་ལྟ་རྩོད་པ་དེ་ག་རེ་ཡོང་དགོས་རེད་ཟེར་ན། ད་ཁྲེན་ཀོང་ཁྲང་ཕྱིན་པ་དེ་འགྲིག་པ་རེད་ཟེར་མཁན་རིགས་ཅིག་ཡོད་རེད། ཕྱིན་པ་དེ་འགྲིག་ཡོད་མ་རེད་ཟེར་མཁན་རྒྱ་རིགས་ནང་ལོགས་ལ་ཡ་དེ་ད་དེ་ཤག་བགྲོ་གླེང་ཤུགས་ཆེན་པོ་ཡོད་རེད། ད་འདི་ད་ལྟ་མ་གཞི་རྗེས་ལ་ཡང་གཞན་དག་དེ་བྱས་ན་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་གནས་ཚུལ་དེའི་ཐོག་ལ་ཡ་ད་གཞུང་གཉིས་ད་ཕ་གིའི་འབྲེལ་བ་ཆགས་བྱས་གནས་ཚུལ་རྐྱེན་ཆེན་པོ་ཆགས་པ་རེད། ང་ཚོས་ཨ་རིའི་གི་གནང་སྟངས་ངོས་ནས་ཞུས་པ་ཡིན་ན། ཨོ་ཇོ་ལགས་བྱས་པ་ཡིན་ན། ད་རེས་ཁྲེན་ཀོང་ཁྲང་གི་གནས་སྟངས་དེའི་ཐོག་ལ་ཡ་ཨ་མི་རི་ཀའི་གཞུང་གི་ངོས་ནས་འབད་བརྩོན་གནང་སྟངས་དང་སྲིད་ཇུས་བརྟན་པོ་སྲིད་ཇུས་ད་འཛིན་སྟངས་དང་དེ་ཚོ་ཁ་ཅིག་སྐྱོན་བརྗོད་བྱེད་མཁན་འདུག་ཁ་ཅིག་ད་བསྔགས་བརྗོད་བྱེད་མཁན་འདུག་ཁྱེད་རང་བྱས་པ་ཡིན་ན་ཨ་རིའི་གཞུང་གི་གནང་སྟངས་དེ་ཚོ་དོ་སྣང་དང་པོ་ཅིག་བྱུང་སོང་། ག་རེ་དགོངས་ངས་བྱས་ན་དེ་ངས་བྱས་ན་དེ་རིང་དེ་ལམ་འགྲོ་ལྟ་བུ་ཅིག་གི་གནད་འགག་ཆེན་པོ་ཆགས་སོང་འདུག་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ཡ་ག་རེ་ཟེར་ན། སྲིད་འཛིན་ཨོ་བྷ་མ་ཅིག་གི་སྲིད་འཛིན་ཆགས་ཚར་དེ་ཡིན་ན། དང་པོ་དེ་ཅིག་ཧི་ལ་རི་ཁི་ལིན་ཏོན་ཕ་གིར་ཡ་པེ་ཅིང་ལ་ཕེབས་པའི་སྐབས་ལ་ཡ་འགྲོ་བ་མིའི་ཐོབ་ཐང་ད་དོ་སྣང་དེ་བྱེད་དགོས་དེ་ཡིན་ནའི་ད་ཞེ་དྲག་ཕའི་དོན་དག་གི་སྒྲུབ་ཡ་ཡོད་མ་རེད་དོན་དོར་གསུངས་བྱས། སྤྱིར་བཏང་བྱས་ན་ཨོ་བྷ་མ་གཞུང་གིས་ཡིན་ན་རྒྱ་ནག་དང་ད་འབྲེལ་བ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། ད་དམག་དོན་དེ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་ད་གལ་ཆེ་རེད་དེ། ཕྲན་བུ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་དེ་ཡིན་ན་དེ་ཅིག་གལ་ཆུང་ངུ་དང་འོ་མེད་ན་ཁོ་ཚོ་དང་དེ་གའི་ཕར་ཅིག་དབྱེ་བ་རེ་ཕྱེ་ཡག་གི་ཁོ་ཚོའི་ཐབས་ཤེས་རེ་དེ་ལོ་ཁ་ཤས་ཤིག་གནང་སོང་ཨ། ད་ཡིན་ནའི་ལས་ད་རིང་དེ་ཡང་ངས་དེ་རིང་ཞུས་པ་ནང་བཞིན་རེད། ད་རིང་ཁྲེན་ཀོང་ཁྲང་ག་རེ་དེ་ཨ་མི་རི་ཀའི་གཞུང་ཚབ་ནང་སླེབས་ཡག་དེ་ཡིན་ན་ད་ག་ད་ཨ་མི་རི་ཀའི་གཞུང་རང་གིས་མོས་མཐུན་བྱས་བྱས་ལེན་རྒྱུ་རེད་མི་ཤེས། ད་ག་སེ་ལེན་རྒྱུ་མ་རེད་དེ། དེ་དང་པོ་དེ་ཡོང་ན་འགྲིག་རེད་ཟེར་ཡ་དེ་ལབ་ཡག་ཁོ་རང་རང་ནས་ཡིན་ན་ད་གནས་ཚུལ་དེ་ལ་དོ་སྣང་བྱེད་ཀྱི་ཡོད་པ་དང་། ཨ་ནི་ད་རིང་ལྷག་པར་དུ་ཡིན་ན་ཁྲེན་ཀོང་ཁྲང་ཉེ་ལ་ཁོ་རང་ཕ་གིར་རྒྱ་ནག་ལ་བསྡད་ཀྱི་ཡིན་ཟེར་ཙམ་པ། ཨ་མི་རི་ཀའི་ཨ་ནི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་ཅིག་གིས་དཔེ་ཆུ་ཚོད་དཔེ་40་ཞེ་གྲངས་ཅིག་ཡིན་རྒྱ་ནག་གཞུང་དང་དཔེ་གྲོས་མོལ་བྱས་བྱས་ཡིན་ན་ཐག་བཅད། ད་ཡང་གཞུག་གུ་ཁོ་རང་སེམས་པ་ག་རེ་ཅིག་གི་བསམ་བློ་བཏང་ཡག་དེ་བརྗེ་པོ་བརྒྱབ་པའི་རྗེས་ལ་ཡིན་ན། ད་ཡང་ཨ་ནི་མཐའ་མ་མཐའ་མ་དེ་ཡིན་ན་ཨ་ནི་ག་ཚོད་རེད། ཕྱི་སྲིད་དྲུང་ཆེ་ཧི་ལ་རི་ཁོ་རང་རང་གིས་ཡིན་ན་ཏའེ་གོ་པིང་ལ་ཡ་ཡིན་ན་ཁ་ཐུག་སྐོར་གསུངས་བྱས་དེ་ཡོང་བཏང་དགོས་རེད་ཞེས་གསུངས་བྱས། གང་ལྟར་ད་གཞུག་གུ་རྒྱ་ནག་གཞུང་ད་དམ་ཐུག་བལྟས་པ་ཡིན་བཏང་ཡག་གི་མོས་མཐུན་བྱས་པའི་བཟོ་ཅིག་རེད། བྱས་ཙང་དེ་འདྲའི་ཐོག་ལ་ཡ་ཡིན་ན། ཨོ་བྷ་མ་སྲིད་གཞུང་གིས་ཨ་མི་རི་ཀའི་གཞུང་གིས་ལྷག་པར་དུ་ཨོ་བྷ་མ་སྲིད་གཞུང་གིས་ཡིན་ན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གང་ལྟར་དོ་སྣང་བྱེད་ཡག་བྱས་པ་ཡིན་ན། ངས་བྱས་ན་ད་རིང་འདི་ཡིན་ན་ཧ་ལམ་ཅིག་གི་ལམ་འགྲོ་ལྟ་བུའི་ངས་བྱས་ན་འགྱུར་ལྡོག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ཆགས་སོང་གི་འདུག་དེ་མ་ཟད་ཡིན་ན་ངས་བྱས་ན་ཁྲེན་ཀོང་ཁྲང་གི་བསམ་བློ་འགྱུར་ལྡོག་བཏང་དང་འདི་ཀུན་དགའ་ལགས་གསུངས་པ་འདི་ང་སྣོན་པ་བརྒྱབ་ན་བསམ་བསམ་ཅིག་ག་རེ་འདུག་ཟེར་ན། གཅིག་ཡིན་ན་ཁྲེན་ཀོང་ཁྲང་ཁོ་རང་གིས་ཡིན་ན་བསམ་བློ་འགྱུར་ལྡོག་བཏང་པ་ཡིན་གྱི་རེད། གཅིག་དེ་ཡིན་ན་ཡང་ཕྱོགས་གཞན་པ་རྒྱ་ནག་གཞུང་གི་གཞུག་དེ་ཡང་རྒྱ་ནག་གཞུང་གི་བྱེད་སྟངས་ལ་འགྱུར་ལྡོག་ཕྱིན་མེད་འགྲོ་བསམ་ཚར་གཏོང་བ། དང་པོ་དེ་ཡིན་ན། གང་ག་ཁས་ལེན་བྱས། ཡིན་ནའི་སྨན་ཁང་སླེབས་ཚར་ནས་ཡང་ཁོ་ཚོ་དམ་དྲག་བཟོ་འདི་དང་ཅིག་བྱས་ཏེ། འདི་ནས་ཡིན་ན་འདོད་པ་ལ་ཡང་མི་མང་པོ་ཅིག་གི་བསམ་ཚུལ་ཅིག་འདུག་འདི་ངས་བྱས་ན་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་ངོས་ནས་ག་ཚོད་རེད་བྱེད་སྟངས་མ་འདྲ་ཚུལ་སྔོན་ལ་ཨ་མི་རི་ཀ་ཁས་ལེན་བྱས་ཡང་གཞུག་གུ་དམ་དྲག་བྱས། ད་ད་ལྟ་རྦད་གློད་ཡོད་མ་རེད་པ། དེ་ཚོ་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་ནང་ལོགས་ལ་གནད་དོན་འདི་དང་ད་གནད་དོན་ཚང་མའི་ཐོག་ལ་ཡ་གཞུང་གི་འགོ་ཁྲིད་ནང་ལོགས་ལ་ཡ་ལྟ་ཚུལ་གཅིག་མེད་པ། དཔེར་ན་ཆ་བཞག་ན་གཅིག་བྱས་ན་ཕྱི་སྲིད་ལྷན་ཁང་གིས་ཕ་གིར་ཡ་གྲོས་མོལ་བྱས། ད་གཅིག་གི་ཝུན་ཅཱ་པའོ་ཡིན་ནའི་སུ་ཡིན་ནའི་གཅིག་འོག་ལ་ཡ་གྲོས་མོལ་བྱས། དེ་གའི་གང་ཁས་ལེན་ལེན་པ་དེ་གཞུག་གུ་ཕ་གིར་སླེབས་དུས་ཙམ་པ་ཡང་བདེ་སྲུང་གི་ལས་ཀ་བྱེད་མཁན་དེ་ཚོས་ཁས་ལེན་མ་བྱས། ད་དཔེར་ན་ཆ་བཞག་ན་དེ་ཡ་ནིའུ་ཡོག་ཊའིམ་སི་ནང་ལོགས་ལ་ཡ་གནས་ཚུལ་བཀོད་ཡ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀའི་ཨ་ནི་དེ་ཕྱི་སྲིད་ལྷན་ཁང་གི་ཁྲིམས་རྩོད་པ་ཁོལ་ཟེར་མཁན་ཅིག་ཡོད་རེད། ཁོ་རང་ཕ་གིར་ཡ་གྲོས་མོལ་བྱེད་ས་དེ་རང་བསྡད་ཡོད་ས་རེད། ཁོ་རང་ཕལ་ཆེར་རྒྱ་སྐད་མཁྱེན་གྱི་མེད་འགྲོ། ཁོ་རང་གིས་ཨ་ནི་ཕྱི་ལོགས་ལ་མར་ཐོན། གྲོས་མོལ་བྱེད་སའི་མར་ཕྱི་ལོགས་ཐོན་དུས་མགྲོན་ཁང་གི་ད་ག་པར་བྱས་ནས་ས་ཆ་ག་པར་ཡིན་ནའི་ཕ་གིར་ཡ་རྒྱ་མིའི་འགོ་ཁྲིད་གཉིས་རྩིས་རྒྱབ་བྱས་བསྡད་ཤག་གཅིག་ཡིན་ན་ཕྱི་སྲིད་ལྷན་ཁང་གི་གྲོས་མོལ་བྱེད་མཁན་མི་སྣ་གལ་ཆེ་ཅིག་ཟེར་རེད། གཅིག་ཡིན་ན་ད་རྒྱ་ནག་གི་བདེ་འཇགས་ཀྱི་མི་སྣ་ཅིག་རེད་ཤག་གཅིག་ཟེར་ན་མཁྲེགས་པོ་བྱེད་དགོས་རེད། གཅིག་ཟེར་ན་མཁྲེགས་པོ་ག་ཚོད་རེད། ང་ཚོ་དེའི་གནས་ཚུལ་དེ་མགྱོགས་ཐག་གཅོད་བྱེད་དགོས་རེད་ཅེས་པའི་རྩིས་རྒྱབ་པ་ཁོ་རང་མཐོང་བྱུང་། བྱས་ན་འདི་ནས་ཡིན་ན་ངས་བྱས་ན་ད་རིང་གནས་ཚུལ་འདི་ནས་ཡིན་ན། རྒྱ་ནག་ནང་ལོགས་ཀྱི་འགོ་ཁྲིད་ཀྱི་ནང་ལོགས་ལ་ཡ་ད་གནས་ཚུལ་འདི་གཅིག་པོ་མ་ཡིན་པའི་གནས་ཚུལ་མང་པོ་ཅིག་ནང་ལོགས་ལ་ཡ་ལྟ་ཚུལ་ལོགས་ཀ་ཡོད་མ་ཟད། ལྟ་ཚུལ་ལོགས་ཀ་དེ་ཕྱི་ལོགས་ལ་ཐོན་གྱི་ཡོད་པའི་རྟགས་མཚན་ཅིག་རེད་བསམ་གྱི་འདུག་རེད། ད་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་མང་པོ་ཅིག་སྒང་ལ་ཡ་དཔྱད་ཞིབ་བྱེད་པའི་སྐབས་སུ། ད་ལྟ་ཨོ་ཅོ་ལགས་གསུངས་ནང་བཞིན་དེའི་ཐོག་གི་ད་ལྟ་བ་དེ་མ་མཐུན་པའི་གནས་སྟངས་དེ་ཤུགས་ཆེན་པོ་ཡོད་པ་མང་པོ་ཅིག་གོ་ཡ་འདུག་ད་རེས་ཡིན་ནའི་ཁྲེན་ཀོན་ཁྲང་གི་དོན་རྐྱེན་དེའི་ཐད་ལ་ཡང་མི་འདྲ་གཅིག་ལ་ཡ་ད་ཨ་མི་རི་ཀའི་གཞུང་ནས་དོ་སྣང་ཤུགས་ཆེ་གནང་པའི་སྐབས་ད་ག་རང་ལ་ཡ་ད་ཨ་རིའི་གཞུང་རང་ནས་ད་གནས་ཚུལ་ད་ག་རང་ཁྲེན་ཀོན་ཁྲང་གི་གནད་དོན་ད་ག་རང་ཐོག་ལ་ཡ་ཉན་ཞིབ་ཅིག་གནང་ཡོད་རེད། ཉན་ཞིབ་དེའི་ཉིན་ག་ལ་ཡ་ད་ཁོ་རང་རང་གིས་ཤར་རྒྱག་རྒྱ་ནག་ནས་ཁ་པར་བཏང་བྱས་འབོད་སྐུལ་ཞུས་པ་དེ་འདྲ་བྱུང་སོང་། དེ་ཡང་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་འདྲ་པོ་ཅིག་རེད། བྱས་ཙང་ང་ཚོས་ཨ་ལས་འདི་སྤྱན་འབུལ་ཅིག་ཞུ་གི་ཡིན་མ། 因为在中美从的这个协议当中，中方承诺要保障我宪法的公民权利，说我是自由的。那么，既然我是自由的，我想我就有。 ངའི་རེ་བ་ཞུ་རྒྱུ་ལ་ཨ་རི་དང་རྒྱ་ནག་དབར་གྲོས་མཐུན་བྱུང་བར་གཞིགས་ན། རྒྱ་ནག་ཕྱོགས་ནས་སྤྱི་འབངས་ཐོབ་ཐང་གི་རྩ་ཁྲིམས་གཞིར་བཟུང་ང་ནི་རང་དབང་ལྡན་པའི་སྤྱི་འབངས་ཤིག་ཡིན་པ་ངོས་ལེན་བྱས་ཡོད། དེར་བརྟེན་ང་རང་དབང་ལྡན་པའི་སྤྱི་འབངས་ཤིག་ཡིན་ཚེ་ཕྱི་ལ་བསྐྱོད་རྒྱུའི་ཐོབ་ཐང་ཡོད་པས། ང་རང་ཕྱི་ལ་ངལ་གསོ་རྒྱག་པར་འགྲོ་རྒྱུ་དང་དུས་ཚོད་གང་འཚམ་ཞིག་ཨ་རིར་ངལ་གསོ་རྒྱག་པར་འགྲོ་འདོད་ཡོད། འདས་པའི་ལོ་བདུན་ཙམ་རིང་ངས་གཟའ་ཉི་མའི་ངལ་གསོ་གཅིག་ཀྱང་བརྒྱབ་མྱོང་མེད། 我想见见他。 ཁོང་དང་མཇལ་འདོད་འདུག་ཁོང་གི་རོགས་རམ་སྔར་བས་ཆེ་བ་ཞིག་ཡོང་བའི་རེ་བ་བརྒྱབ་ཀྱི་ཡོད་པ་མ་ཟད། ལྷག་པར་དུ་ཁོང་ཐད་ཀར་ཐུགས་རྗེ་ཆེ་ཞུ་འདོད་འདུག 希望得到他更多的帮助。 I hope I can get more help from her. 也想当面谢谢他。 I also want to thank her face to face. ད་ལྟའི་ཆར་ངའི་སེམས་ཁྲལ་ཆེ་ཤོས་ནི་ངའི་ནང་མི་ཚོའི་གནས་སྟངས་རེད་འདུག་ང་རང་ཕྱིན་པའི་རྗེས་སུ་ཁོང་ཚོས་ངའི་ནང་མི་ཚོ་དང་འབྲེལ་བ་བྱེད་མི་ཐུབ་པ་དང་། གོ་ཐོས་བྱས་ན་ཁོང་ཚོའི་ཐོག་ལ་དོ་དམ་སྔར་བས་ཤུགས་ཆེ་བ་བྱེད་པ་དང་། ང་ཚོའི་ཁང་པའི་ནང་དུ་ལྟ་རྟོག་པ་ཁག་བདུན་ཙམ་བཙུགས་འདུག་ཁང་པའི་མཐའ་འཁོར་དུ་བརྟག་དཔྱད་འཕྲུལ་འཁོར་བཙུགས་པ་སོགས་བྱས་པ་མ་ཟད། ལུང་པ་དེ་ད་དུང་གང་བྱེད་ཐུབ་མིན་ལྟ་གི་ཡིན་ཞེས་སྡིགས་སྐུལ་བྱས་འདུག་དེར་བརྟེན་ངར་ངའི་ནང་མི་ཚོའི་གནས་སྟངས་ལ་ཧ་ཅང་སེམས་འཚབ་འདུག་དེ་འདྲ་སོང་ཙང་ཨ་རིའི་གཞུང་ནས་ངའི་ནང་མི་ཚོའི་བདེ་འཇགས་འགན་ལེན་ཡོང་རྒྱུའི་ཐོག་ལ་རོགས་རམ་གྱི་ནུས་པ་འདོན་ཐུབ་པའི་རེ་བ་ཞུ་གི་ཡོད། བྱས་ཙང་ད་ད་ལྟ་འདི་ད་ཐད་ཀར་ཨ་མི་རི་ཀའི་མིའི་གྲོས་ཚོགས་ལ་ཡ་ད་རྒྱ་ནག་ནང་ལོགས་ཀྱི་གཞུང་དང་ལྟ་བ་ཐ་དད་པ་ཅིག་གིས་ཐད་ཀར་ཁ་པར་བཏང་པའི་གནས་ཚུལ་འདི་འདྲ་ད་དང་པོ་ཡིན་མ་ཚད་པའི་ཁོ་རང་གིས་ད་ནང་མི་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ད་སྡུག་བསྔལ་འདྲ་པོ་དེ་ཐད་ཀར་བཤད་ནུས་པའི་གནས་ཚུལ་འདི་འདྲ་ད་སྔོན་མ་ཡིན་ན་བསམ་ཡུལ་ལས་འདས་པ་ཡོང་མ་སྲིད་པའི་གནས་ཚུལ་ཞིག་འདི་ད་ད་རེས་ཞེ་པོ་ཞིག་གསར་པ་ཅིག་གཟིགས་མི་འདུག་གས། རེད། གསར་པ་རེད། བྱས་ཙང་ད་འདི་ནས་ག་རེ་གསུངས་འདུག་ག་རེ་མཚོན་གྱི་འདུག་ཟེར་ན། ད་ད་རེས་ཁ་སང་རྒྱ་ནག་དེ་ཡིན་ན་སྔ་མོའི་རྒྱ་ནག་ད་འགྱུར་ལྡོག་འགྲོ་གི་མི་འདུག་ཞེ་པོ་ཟེར་གྱི་ཡོད་རེད། དེ་ལས་ང་རང་ཚོས་འགྱུར་ལྡོག་ཞེ་པོ་ཕྱིན་ཡོད་པ་དེ་མཚོན་གྱི་འདུག་ག་གཅིག་ནས་ཡིན་ན་ཁོ་རང་གི་འདི་འདྲ་བཤད་ཡག་གི་སྤོབས་པ་ཡོད་པ་དང་། གཉིས་ནས་ཡིན་ན་དེ་ལས་གལ་ཆེ་ད་བཤད་ཡག་གི་ལག་ཆ་དེ་ཅིག་འཕྲུལ་ཆས་དང་དེ་ག་དེ་བྱས་ཙང་ད་རིང་འཕྲུལ་ཆས་དང་འདི་ལབ་ཚུལ་ཕལ་ཆེར་ངས་ཅིག་གལ་ཆེན་པོ་ཞིག་བྱས་སོང་། སྔ་མོ་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་གི་གནས་ཚུལ་འདི་ཆབ་སྲིད་གནས་ཚུལ་ཆེན་པོ་བྱུང་བ་ཡིན་ན། ཨ་ནི་ཅིག་དེ་མི་སུ་ཡག་གི་ཡིན་དང་མི་སུ་སྡུག་གི་ཡིན་དང་། ཨ་ནི་སུས་ནོར་བ་དང་སུས་འགྲིག་པ་དེ་ཚོ་ཡིན་ན་ད་རྒྱ་ནག་གཞུང་ག་རེ་བཤད་བཤད་རེད་ཅེ་རེད། ག་རེ་བཤད་པ་དེ་ཡིན་ན་སྤྱིར་བཏང་ད་མི་ལ་བསམ་ཚུལ་རེ་རེ་མ་འདྲ་ཡོང་ནའི་ལས་གང་ལྟར་ད་དེ་བཤད་ས་གང་ཡོད་མ་རེད། ད་ཡིན་ནའི་ད་རེས་ཁ་སང་དྲ་ལམ་དང་ཨ་ནི་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་དུས། ད་ད་རིང་དེ་འབོ་ཤི་ལགས་ཀྱི་གནས་ཚུལ་དེ་ཡིན་ནའི་རེད། ད་རིང་དེ་ཡ་ཁྲེན་ཀོང་ཁྲེང་གི་གནས་ཚུལ་དེ་ཡིན་ནའི་རེད། གཉིས་ཆ་ལོག་ལ་ཡ་རྒྱ་ནག་གཞུང་གིས་ཅི་ད་ཅིག་བཤད་ག་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་མི་མང་ནང་ལོགས་ལ་ཡ་ཅིག་གོ་ཡག་དང་ཐོས་ཡག་དང་ཨ་ནི་ཁོ་རང་ཚོའི་བསམ་ཚུལ་སྤེལ་ཡག་དེ་ཞེ་པོ་ཤུགས་ཆེན་པོ་ཡོད་དུས། ད་ག་སུ་རེད་དེ་མི་ཡག་ག་སུ་ཡིན་དང་མི་སྡུག་ག་སུ་ཡིན་དང་སུས་ནོར་ཡོད་དང་སུས་འགྲིག་ཡོད་ཟེར་དེ་ཡིན་ན། ད་དེ་ཐག་བཅད་ཡག་དབང་ཆ་དེ་རྒྱ་ནག་གཞུང་གཅིག་པོ་མ་ཡིན་པ། ད་དེ་རིང་ཁ་སང་རྒྱ་ནག་མི་མང་ཚང་མ་ཆགས་པ་དང་། དཔེར་ན་ཆ་བཞག་ན་ཁྲེན་ཀོང་ཁྲེང་གསུམ་དེ་ཡིན་ན་ཁོ་རང་གནས་སྟངས་དང་བསམ་ཚུལ་དེ་ཚོ་རྒྱ་ནག་གི་འོག་ལ་ཡ་ད་གང་ལྟར་དགོང་དག་དེ་ཡ་ཉེན་རྟོག་མི་སྣས་ཀྲུང་གོའི་ལས་ཐ་ན་ཨ་མི་རི་ཀའི་གྲོས་ཚོགས་ལ་བཤད་ཡག་གོ་སྐབས་ནས་ཡོང་ཐུབ་ཁང་དེ་ཡིན་ན་ངས་བྱས་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་སོང་འདུག་ལགས་སོ། སྐུ་ངོ་ལགས་འདིའི་ཐོག་དགོངས་ཚུལ་ག་ཡོད་ན། འདི་ཏན་ཏན་གྱི་ག་རེ་ཟེར་དགོས་རེད། ཕ་གིར་ཡོད་བསྡད་པའི་ད་རྒྱ་ནག་གཞུང་གི་ནམ་རྒྱུན་ལྟ་རྟོག་བྱེད་ཡག་གི་མི་གཅིག་བཟང་བཙོན་འོག་ལ་ཡོད་པའི་མི་གཅིག་དང་། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ཐད་ཀར་སྐད་ཆ་བཤད་ཡག་བྱུང་བ་དེ་ཚོ་ཏན་ཏན་གྱི་དང་པོ་རེད། ད་ད་ལྟ་ག་རེ་ཟེར་ན་ཁྲེན་ཀོང་ཁྲེང་གི་གནས་ཚུལ་དེ་ག་ཚད་རེ་ཞིག་སྐབས་འགར་ཕྱིན་པ་ཡིན་ནའི་ད་གིན་གོང་དུ་དབང་ཕྱུག་ལགས་བཀའ་གནང་བ་ནང་ལྟར་རེད། གང་ལྟར་དྲ་རྒྱའི་དུས་ཚོད་ཡིན་དུས་ཙམ་པ་ལ་གནས་ཚུལ་ག་ཚད་སྦས་པ་ཡིན་ནའི་སྦས་ཡག་མེད་པ་ཅིག་དང་། ད་དེའི་གནས་སྟངས་འདི་རིམ་པས་རིམ་པས་རྒྱ་ནག་ནང་ལོགས་རེད། ཏན་ཏན་གྱི་དེ་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་དཔེར་ན་ཁོང་ཚོས་དམ་དྲག་ཞེ་པོ་བྱེད་ཀྱི་ཡོད་རེད། ཉེ་བའི་ཆར་ལ་ཆ་བཞག་པ་ཡིན་ནའི་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ལ་ཡ་ད་དྲ་རྒྱ་དེ་ག་རེ་ཟེར་དགོས་རེད། གནས་ཚུལ་ཞེ་པོ་ཅིག་ཕར་ཚུར་གསང་པོ་སྤྲད་ཐུབ་ཀྱི་ཡོད་ཙང་ཁོང་ཚོས་ཆེད་མངགས་དེའི་ཐོག་ལ་དོན་ཚན་བདུན་གྱི་སྒྲིག་གཞི་རབ་འདི་བཟོས་ཡོད་རེད་པ། བྱས་ཙང་ད་རེས་གནས་ཚུལ་འདིའི་ཐོག་ནས་ག་རེ་ཟེར་ན་ཁྲེན་ཀོང་ཁྲེང་ལ་ཡ་ཁོ་རང་བྱུང་མ་མྱོང་ཅིག་ཁོ་རང་ལ་བྱུང་བ་རེད། ཨ་རི་གཞུང་གིས་ལྟ་རྟོག་བྱེད་ཡག་དེ་ཚོའི་ཐོག་ལ་ཁོ་རང་ལ་ཡ་དངོས་གནས་འདོད་པ་ཚིམ་ངེས་བཞིན་པ་རེ་ཅིག་བྱུང་ཡོད་རེད། ཡོང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་དངོས་གནས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་འདི་འདྲས་ཀྱི་ཐོབ་ཐང་རྩོད་བསྡད་མཁན་གྱི་ད་མི་གཉིས་མེད་པ་ཅིག་ལ་དཀའ་ངལ་འཕྲད་པ་འདི་ལ་ཡ་ད་རེས་ག་རེ་ཟེར་དགོས་རེད། འདི་འདྲས་ཀྱི་ཨ་རི་གཞུང་དང་རྒྱ་ནག་གཞུང་གཉིས་བཀའ་མོལ་གནང་ནས་རེད་པ། ཨ་ནི་ལྷག་པར་དུ་ད་གི་ཚིག་གི་རྒྱབ་སྐྱོར་རག་ཡ་འདི་ང་རང་ཚོ་ད་བོད་པ་ཅིག་ཡིན་ནའི་ལས་ད་རེས་ཡོང་མཁན་འདི་ད་བོད་རིགས་མ་རེད། དེ་ལས་བོད་པ་ཅིག་ཡིན་ནའི་ལས་འདི་ལ་ཡ་སེམས་དགའ་དགོས་ཡ་གནས་ཚུལ་ཅིག་དང་རྒྱབ་སྐྱོར་བྱེད་དགོས་ཡ་གནས་ཚུལ་ཅིག་ཏན་ཏན་འདི་ནང་ལ་ཡ་ཆགས་ཡོད་རེད་བསམ་གྱི་འདུག་ལགས་སོ། དབང་ཕྱུག་ལགས། ངས་བྱས་ཙང་ད་ཀུན་དགའ་ལགས་ཀྱིས་དེ་བོད་དང་འབྲེལ་བ་ཅིག་བྱས་གསུངས་ཙང་ངས་བྱས་ན་གཅིག་བྱེད་དུས་ཙམ་པ་ང་རང་ཚོ་བསམ་བློ་འདི་བཏང་ཡ་ཙམ་འདུག་བོད་པ་དང་འབྲེལ་བ་ཅིག་ག་རེ་འདི་ཁྲེན་ཀོང་ཁྲེང་གནས་ཚུལ་དེ་དང་གཅིག་གི་འབྲེལ་བ་ཡོད་པ་ག་རེ་མཐོང་ཐུབ་སོང་། དཔེར་ན་ཆ་བཞག་ན་ཁྲེན་ཀོང་ཁྲེང་གི་ད་རིང་དེ་ཁོ་རང་ལོ་ཁ་ཤས་ཤིག་རིང་ག་ད་ཕ་གིར་བཟང་བཙོན་བྱས་པའི་སྐབས་ལ་ཡིན་ན་རྒྱ་ནག་གི་མི་བརྒྱ་ཕྲག་མང་པོ་ཕ་གིར་དཀྲུག་མཁན་བཞག་ཟེར་ཡ་བྱས་ན་སྒོར་མོ་ཨ་མི་རི་ཀའི་ཌོ་ལར་ཡིན་ན་ཕལ་ཆེར་ས་ཡ་70་ཙམ་བཏང་བཞག་ཟེར་འདུག་ཨ། ད་འདི་ག་བཏང་པ་ཡིན་ནའི་མཐའ་མ་དེ་གང་ལྟར་མི་ཕ་གིར་དཀྲུག་འདུག་རྒྱུ་བཞག་ནས་མི་དེ་བྲོས་ཕྱིན་བྱས་ད་གང་ལྟར་རྒྱ་ནག་ལ་རྙོག་དྲ་ལུང་པ་གང་བཟོས་པ་ར། ད་ག་ནང་བཞིན་དེ་ཡིན་ན་ངས་བྱས་ན་གཅིག་བྱས་དུས་ཆུང་ཆུང་དེ་རེད་བཞག་བསམ་འདུག་དེ་ལས་ཆེ་ཙམ་ཞིག་དངོས་གནས་བྱས་ན་འདིའི་དཔེ་མཚོན་དེ་ཡིན་ན་བོད་ལ་བཞག་པ་ཡིན་ན་2008་ལོ་ནས་ད་རྒྱ་ནག་གཞུང་གིས་སྒོར་མོ་ཐེར་འབུམ་མང་པོ་བཏང་བྱས་མི་ད་དམག་མི་ད་དེ་ཚོ་ཁྲི་ཕྲག་མང་པོ་བོད་ལ་བཏང་བྱས། དཀྲུག་དམ་པོ་བྱས་པས་ལྕགས་ཁྲབ་འཁོར་ལོ་དེ་ཚོ་ཁྲོམ་གཞུང་བཏང་ཡོང་། དགོན་པའི་ནང་ལོགས་ལ་ཡར་འཛུལ་ཡོང་། ད་ཞེ་པོ་དམ་པོ་བྱས། ད་དངོས་གནས་བྱས་པ་ཡིན་ན་རྒྱ་ནག་དེང་སང་ག་ས་ཞི་བདེ་བརྟན་ལྷིང་ཟེར་དེ་ཅིག་ཆེད་དུ་ཞེ་པོ་ཅིག་ནུས་པ་འདོན་གྱི་ཡོད་རེད་པ། ད་མཐའ་མ་དེ་ག་རེ་བྱུང་བ་རེད་ཟེར་ན་བོད་ལ་ནི་གནས་ཚུལ་སྡུག་རུ་སྡུག་རུ་སྡུག་རུ་བོད་མི་ཚོས་ག་ཚོད་རེད་ཅིག་གིས་རྒྱ་ནག་གཞུང་ལ་ཞེད་སྣང་སྐྱོར་བ་ཁོ་ཆུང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 ་བྱས་ཙང་། དེ་ཡིན་ན་ངས་གཅིག་བྱས་ཙམ་པ་ཁྲེན་ཀོང་ཁྲེང་གི་གནས་ཚུལ་དེ་ཡིན་ན་མི་གཅིག་ལ་འཕྲད་པའི་གནས་ཚུལ་དེ་ཡིན་ན་ང་ཚོ་བོད་པ་ཚང་མ་ལོག་ལ་ཡ་བོད་ཁྱོན་ཡོངས་ལ་ཡ་རྒྱ་ནག་གཞུང་གིས་འཕྲད་པ་དེ་དང་འདྲ་པོ་ཞེ་པོ་ཅིག་དང་མཐའ་མའི་འབྲས་བུ་དེ་གང་ལྟར་རྒྱ་ནག་གཞུང་ངོས་ནས་བཤད་ན་ཕན་ཐོགས་མེད་པ་ཆགས་པ་དེ་ཡིན་ན་གསལ་པོ་རེད་བསམ་གྱི་འདུག་ཁྲེན་ཀོང་ཁྲེང་གིས་ཁོ་རང་ལ་ཡ་ད་དེ་རྒྱ་གར་སྡེ་ཚན་གྱི་བཅར་འདྲི་བྱེད་སྐབས་ལ་ཡ་ཁོ་རང་གསུང་ཡ་བྱས་པ་ཡིན་ན་ཁོ་རང་དཀྲུག་མཁན་ཉི་མ་རེ་རེ་ད་མཚམས་མཚམས་ན་བརྒྱ་ཕྲག་ཁ་ཤས་འདུག་ཉུང་ཤོས་ལ་100་ཙམ་ཅིག་ད་རྟག་པར་རེ་ཞིག་ཡོད་ཡོད་པ་རེད་ཤག་དེ་ཚོ་ལ་ཡ་ད་ཉི་མ་རེ་རེ་ལ་སྒོར་མོ་100་ཙམ་སྤྲད་ཀྱི་འདུག་འདི་ན་ནས་སྒོར་མོ་10་ཙམ་ཅིག་ད་ཁོ་རང་ཚོ་ཡང་འགོ་ཁྲིད་དེ་ཚོས་འཐེན་འགྲོ་གི་འདུག་ད་དེའི་ཐོག་ནས་ད་ཁོ་རང་གཅིག་པོའི་དོན་དག་བརྟན་ལྷིང་སྲུང་སྐྱོབ་འདིའི་དོན་དག་ད་འགྲོ་སོང་ད་ཞེ་པོ་ཅིག་མང་པོ་བཏང་བས་དེ་འགྲེལ་བཤད་ད་བོད་ཆ་ཚང་ལ་བྱས་བསྡད་ཡོད་རེད། བྱས་ཙང་ད་འདིའི་ཐོག་ནས་ཡང་རྒྱ་ནག་གཞུང་གིས་ད་བརྟན་ལྷིང་གི་སྲུང་སྐྱོབ་ཀྱི་ལས་དོན་དེ་ཚོ་གྲུབ་འབྲས་ཡོང་གི་ཡོད་མེད་ཡང་མང་པོ་ཅིག་ཉམས་ཞིབ་གནང་དགོས་ཡག་གི་གནས་ཚུལ་ཆགས་བྱས་གནང་བཞིན་པའི་རེད་ཤག་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་དང་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ཡིན། ང་ཚོའི་དེ་རིང་གི་ལས་རིམ་དེའི་ནང་ལ་ཡ་ཉེ་ཆར་ཨ་རིའི་གཞུང་ཚབ་ནང་བྲོས་བྱོལ་ཕེབས་མཁན་རྒྱ་རིགས་ཐོབ་ཐང་རྩོད་ལེན་པ་ཁྲེན་ཀོང་ཁྲེང་གི་དོན་རྐྱེན་ཐོག་ལ་ཡ་གྲོས་གླེང་ཞུ་གི་ཡོད། ཡིན་ནའི་སྔོན་ལ་ང་ཚོའི་རླུང་འཕྲིན་དེ་གཟིགས་སྟངས་དང་གསན་སྟངས་སྐོར་གྱི་བརྙན་པར་ཞིག་སྤྱན་འབུལ་ཞུ་གི་ཡིན། ལགས་སོ། ཨ་ནི་ཀུན་དགའ་ལགས། ད་དཔེར་ན་ཁྲེན་ཀོན་ཁྲེང་གི་གནས་ཚུལ་དེ་ད་ཁོ་རང་ཨ་རིའི་གཞུང་ཚབ་ནང་བྲོས་བྱོལ་དུ་སླེབས་པའི་རྗེས་ལ་ཡ་ཨ་རིའི་གཞུང་ཚབ་ཁང་རང་ནང་ལོགས་ལ་ཡ་ཉིན་མོ་དྲུག་ཙམ་བསྡད། དེ་ནས་ཨ་རིའི་གཞུང་དང་རྒྱ་ནག་གཞུང་བར་ལ་ད་གྲོས་མོལ་བྱས་པའི་རྗེས་ལ་ཡ་ཁོ་རང་ལ་རང་དབང་སྤྲད་ཡ་དང་སློབ་གྲྭ་ལ་ཡ་འགྲོ་ཆོག་ཡ་གི་འགན་ལེན་བྱེད་རྒྱུ་སོགས་ཁས་ལེན་ཐོབ་པའི་རྗེས་ལ་ཨ་རིའི་གཞུང་ཚབ་ཀྱི་ཁང་ནས་ཕྱི་ལ་མར་ཐོན་པ་རེད། དེ་ལས་ཡིན་ནའི་ད་སྨན་ཁང་ནང་སླེབས་དུས་ད་ཁོ་རང་གི་ངོ་ཤེས་གྲོགས་པོ་ཐུག་འཕྲད་བཏང་གི་མེད་པའི་སྐོར་དང་། ཡང་ནང་མི་ཚོ་ལ་ཡང་ཐོབ་ཐང་ཕ་གི་ལ་ཡང་སྡུག་པོ་བཏང་གི་ཡོད་པའི་སྐོར་དང་། དེ་འདྲའི་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་དྲ་རྒྱ་ཐོག་ལ་ཡང་གྲོས་གླེང་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ད་ག་ནང་བཞིན་ཁོ་རང་བྲོས་བྱོལ་དུ་ཁྲིད་མཁན་དང་འབྲེལ་བ་ཡོད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་སོང་ང་། ཀུན་དགའ་ལགས། ད་ད་ལྟ་རྒྱ་ནག་ནང་ལོགས་ཀྱི་དྲ་རྒྱ་དེ་ཚོའི་ཐོག་ལ་སྤྱི་ཡོངས་ཀྱི་ཆ་ནས་ཁྲེན་ཀོན་ཁྲེང་ལ་ཡ་ད་རྒྱ་ནག་གཞུང་གིས་ཁས་ལེན་བྱས་པ་དེ་བཞིན་ཐོབ་ཐང་ཆ་ཚང་སྤྲད་ཀྱི་རེད་ངོས་འཛིན་བྱེད་མཁན་མང་ཡོང་གི་འདུག་འདིའི་ཐོག་ལ་ཡ་གྲོས་གླེང་ག་རེ་ག་རེ་ཡོང་གི་འདུག་ད་ད་ལྟ་པ་སངས་རྒྱས་ལགས་ཀྱིས་ནང་ང་ད་ལྟ་རྒྱ་སྐད་ཀྱི་ཊུའི་ཊར་ནང་ལ་ངས་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་པ་ལ། ད་ཉེ་བའི་གནས་ཚུལ་དེ་བྱུང་ནས་རྗེས་ནས་ཕལ་ཆེར་ཊུའི་ཊར་ཐོག་ལ་ཡ་དཔེར་ན་ངའི་ཊུའི་ཊར་ཆ་བཞག་པ་ཡིན་ན་འོག་ལ་ཡོང་མཁན་མི་6000་ལྷག་ཙམ་ཡོད་རེད། མང་ཆེ་རྒྱ་རིགས་རེད། ད་འདི་གས་ཀྱི་བགྲོ་གླེང་བྱེད་ཡ་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་ཁྲེན་ཀོན་ཁྲེང་གནས་ཚུལ་སྐོར་རེད། ད་འདིའི་ནང་ནས་ད་ད་ལྟའི་གནས་སྟངས་དེ་ག་རེ་ཆགས། ད་ང་ཚོ་ད་གིན་གོང་དུ་བཀའ་མོལ་བྱུང་བ་དེ་གས་ད་བྱུང་ཚར་རེད། དེ་བསྐྱར་ཟློས་མ་དགོས་བྱས་རེད་བ། ད་ད་ལྟ་ཁྲེན་ཀོན་ཁྲེང་ག་པར་ཡོད་རེད་ཟེར་ན། ད་ལྟ་པེ་ཅིང་གི་ཁྲའོ་དབྱང་ཟེར་ས་ཁུལ་ཅིག་ཡོད་རེད་བ། འོ་འདི་ལ་ཡ་ཁྲའོ་དབྱང་སྨན་ཁང་ནང་ལོགས་ལ་ཡ་ད་སྨན་བཅོས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ཁོ་རང་བྱས་ཨ་ནི་དེའི་སྒང་ལ་ཡ་ཁོ་རང་གི་ད་ལྟ་ཨ་ཝ་འདི་དང་ཁོ་རང་ཨ་ཅག་ལགས་གཉིས་ཕ་གིར་བྱས་ནས། ད་ད་ལྟ་གནས་སྟངས་འདི་གལ་སྲིད་ད་ རྒྱ་ནག་གཞུང་གིས་ག་རེ་ཟེར་ན་ཤེས་ཡ་བྱས་པ་ཡིན་ན་ཁྲེན་ཀོང་ཁྲེང་ལ་ཡ་པ་སེ་ཡོད་ཡོད་པ་རེད། ད་ཊུའི་ཊར་ནང་ལ་བགྲོ་གླེང་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཁྲེན་ཀོང་ཁྲེང་ལ་པ་སེ་ནི་ཡོད་རེད། ཁྲེན་ཀོང་ཁྲེང་ནི་ག་རེ་ཟེར་ན་རྒྱ་ནག་གི་སྤྱི་འབངས་ཅིག་རེད། ད་འདི་ལ་ཡ་ཨ་ནི་ག་རེ་ཟེར་ན་ལག་འཁྱེར་བཟོ་མ་ཐུབ་ཡག་གི་དུས་ཚོད་འདི་ཨ་ནི་བཟོས་པ་ཡིན་ན་ཆུ་ཚོད་ཁ་ཤས་ནང་ལག་འཁྱེར་བཟོ་ཐུབ་ཡག་ཆགས་བསྡད་ཡོད་རེད། འདི་ལག་འཁྱེར་བཟོས་པ་ཡིན་ན་ཨ་རི་གཞུང་གིས་ཆ་ཚང་ལོག་དེ་གྲ་སྒྲིག་ཡིན་ཞེས་ཟེར་གྱི་ཡོད་རེད། ད་ཁྲེན་ཀོང་ཁྲེང་ལ་ག་རེ་བྱས་ནས་ཨ་ནི་འདི་བཟོ་གི་ཡོད་མ་རེད་ཟེར་བྱས་འདི་དུས་ཉེ་ལྷག་པར་དུ་ཉིན་མ་གཅིག་གཉིས་ནང་ལ་ཡ་འདི་ཞེ་པོ་ཅིག་གི་བགྲོ་གླེང་ཆེན་པོ་ཡོང་གི་འདུག་བྱས་ཙང་ད་ཁ་ཅིག་འདི་ནང་ལ་ཡ་བགྲོ་གླེང་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཁ་སང་ཁྲེན་ཀོང་ཁྲེང་གནས་ཚུལ་མ་བྱུང་སྔོན་ལ་ཡ་ཟླ་བ་4་པའི་ཚེས་པ་21་ལ་རྒྱལ་བ་རིན་པོ་ཆེ་ལུང་པེ་ཅིང་ལ་ཡ་རྒྱ་རིགས་ཁག་ཅིག་ད་མཁས་དབང་དང་དེ་འདྲ་ཁག་ཅིག་བྱས་བྱས་རྒྱ་རིགས་100་ལྷག་ཙམ་ཞིག་མཇལ་འཕྲད་ཞིག་གནང་བ་རེད། དེའི་སྐབས་དེ་ད་གིན་འདི་ནས་ད་ལྟ་འདི་བརྙན་པར་བསྟན་གནང་སོང་ང་། ཨ་རིའི་གྲོས་ཚོགས་ནང་ལ་ཡ་ད་ལྟ་ཧྥུ་ཤི་ཆེའུ་ཟེར་བྱས་ཁོ་རང་ཡེ་ཤུ་ཆོས་དད་བོབ་ཀྱི་ད་ལྟ་ཉན་ཞིབ་དེ་ཚོགས་པའི་སྐབས་ལ་ཡ་ཧྲན་ཏུང་ནས་ཡིན་པའི་བུ་མོ་ཅིག་ཡོད་རེད། དེ་ནང་ལ་ཡ་བུ་མོ་ཆུང་ཆུང་ཅིག་བུ་མོ་དེའི་མིང་ལ་ཝང་ཞོ་ཀྲིན་ཟེར། ཁོ་རང་ག་རེ་ཟེར་ན་4་པའི་21 4་པའི་18་ལ་ཡ་ལུང་པེ་ལ་རྒྱ་ནག་ནས་ཤར་རྒྱག་ལེན་རྒྱུ་རེད། སླེབས་ནས་ཁོ་རང་ཚོགས་འདུ་ནང་མཉམ་ཞུགས་བྱས་པའི་གནས་ཚུལ་འདི་ད་གིན་རྒྱ་ནག་གི་ད་ཊུའི་ཊར་ནང་ལ་ཡ་ཤུགས་ཆེན་པོ་བྲིས་སོང་། ག་རེ་བྲིས་ཡོད་རེད་ཟེར་ན། དེ་དུས་བྱུང་བའི་སྐབས་ལ་ཁོ་རང་རྒྱལ་བ་རིན་པོ་ཆེ་གིས་མར་རྒྱ་རིགས་ཚོ་ལ་བཀའ་སློབ་གནང་བསྡད་པའི་སྐབས་འདི་ལ་ཡ་ཁོ་རང་གློ་བུར་ཐོལ་རྒྱག་ཡར་ལངས་བྱས། ད་འདི་ལ་ཡ་ཚགས་པར་རྒྱབ་མཁན་དང་པར་ཆས་དེ་ཡོད་པ་ཚང་མ་ཁོ་རང་ཤེས་ཀྱི་ཡོད་རེད། ཆ་ཚང་ཤེས་ཀྱི་ཡོད་རེད་དེ། ཡར་ལངས་ནས་ཁ་བཏགས་ཅིག་ཚུར་བཏོན་ནས་མཇལ་དར་དེ་ཡར་སྐྱབས་མགོན་རིན་པོ་ཆེར་ཕུལ་བྱས། ཨ་ནི་ཁྲེན་ཀོང་ཁྲེང་གི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཁོ་རང་འདི་ཞུས་སོང་ང་། འདི་ཞུས་པའི་རྗེས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མི་སྐྱབས་སུ་ཕྱིན་ལམ་སང་ད་ག་ད་ཁྲེན་ཀོང་ཁྲེང་གི་གནས་ཚུལ་དེ་ནི་ཆ་ཚང་མཁྱེན་མཁྱེན་པ་རེད་པ། སྔ་ཕྱིའི་གནས་ཚུལ་ད་ཁོ་རང་ཞ་ར་ཡིན་པ་དང་། ཨ་ནི་མཇལ་དར་དེ་ཚུར་བཞེས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སེ་ཀན་ཁ་ཤས་ཐུགས་སྨོན་གནང་བྱས། ཨ་ནི་འདི་ཁྲེན་ཀོང་ཁྲེང་ལ་ཡ་འཕྲོད་ཐབས་བྱེད་ཨ་ཞེས་དེ་འདྲས་བཀའ་གནང་སོང་། ད་འདི་རྒྱ་རིགས་ཚོས་མཐོང་ཙང་ད་ལྟ་ཤང་ཀང་ལ་ཡ་ཧོང་ཀོང་ལ་ཡ་བེ་ཧྥང་ཟེར་མཁན་ཅིག་ཡོད་རེད། བེ་ཧྥང་ཟེར་དུས་ད་ཊུའི་ཊར་ཐོག་ད་རྒྱལ་པོར་བརྩི་གི་ཡོད་རེད། རྒྱ་ནག་གི་གནས་ཚུལ་སྤེལ་ཡག་རེད། ཁོ་རང་གིས་དུམ་བུ་འདི་བྲིས་འདུག་ཨ། ལགས་སོ། ག་རེ་ཟེར་ན་བུ་མོ་འདི་ཡར་ལངས་བྱས་འདི་འདྲས་འདི་འདྲས་བྱས་སོང་། ཨ་ནི་ཁོ་རང་འདི་འདྲས་བྲིས་ཤག་ཨ་ནི་གོང་ས་ཏཱ་ལའི་བླ་མ་མཆོག་གིས་མཇལ་དར་དེ་ཚུར་ཉར་བྱས་ད་ཞེ་ས་མ་ཞུས་པ་ཡིན་ན་ཨ་ནི་དཔྲལ་འོག་གི་འདི་བཞག་བྱས་ཨ་ནི་སྐར་མ་1་མན་ཙམ་ཞིག་ཉར་གནང་སོང་། ག་རེ་ཞིག་གནང་གི་ཡོད་ན་བསམ་བྱུང་། ད་ད་ལྟ་བྱེད་དུས་བྱས་དེ་དུས་ཁྲེན་ཀོང་ཁྲེང་གནས་ཚུལ་བྱུང་ཚར་རེད། 24་ལ་ཡ། ད་ད་ལྟ་བྱེད་དུས་འདི་རེད་འདུག་ཨ། ངས་སྐྱབས་མགོན་ཏཱ་ལའི་བླ་མ་ལ་ཕྱག་འཚལ་གྱི་ཡོད་ཟེར་བྱས་ཁོ་རང་འདི་བྲིས་ཡོད་རེད། ད་ཁོ་རང་བྲིས་པ་འདི་ག་རེ་ཟེར་ན། ལྟ་མཁན་འདི་ཁོ་རང་རང་གི་འདི་ནང་ལ་ཡ་ལྟ་མཁན་འདི་མི་ཁྲི་5་ལྷག་ཙམ་ཡོད་རེད། བེ་ཧྥང་གི། བྱས་ཙང་འདི་གནས་ཚུལ་འདི་ཁྱབ་ཡོང་དུས་ཨ་ནི་ཁ་སང་ཁ་ཉིན་དེ་ནིའུ་ཡོག་ནང་ལ་རྒྱ་སྐད་ཊི་ཝི་ཅིག་བགྲོ་གླེང་བྱས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཅིག་གནང་འདུག་ཟེར་འདིའི་དུམ་བུ་དེ་ཞེ་དྲག་གི་འདི་ནང་ལ་ཡ་མཉམ་དུ་དྲ་རྒྱའི་ནང་ལ་ཡ་གླེང་སློང་བྱེད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ད་ང་ཁ་སང་ག་རེ་ཟེར་ན་དེ་ཡ་ད་ལྟ་Princeton University གི་མཁས་དབང་ཅིག་ཡོད་རེད། ཁོ་རང་ཁྲེན་ཀོང་ཁྲེང་ཐོག་ལ་ཞེ་དྲག་གི་དོ་སྣང་གནང་ཤག་ད་ཁོ་རང་གིས་གསུང་ཡག་བྱས་པ་ཡིན་ན་ཕལ་ཆེར་སང་ཉིན་ཙམ་ཅིག་ཨ་རི་ལ་ཡ་འབྱོར་གྱི་ཡོད་རེད་ཅེས་འདི་གསུང་གི་འདུག་ཏ་རིག་12། ལགས། ཨ་ནི་ད་ད་ལྟ་ང་ཚོ་གྲོས་གླེང་འདིའི་ནང་ལ་ཡ་བརྗོད་གཞི་ད་གའི་ཐོག་ལ་ཡ་ཐུགས་སྣང་ཡོད་མཁན་ཚོས་ཞལ་པར་གནང་བ་ཡིན་ན་ཞལ་པར་ལེན་གྱི་ཡིན། དང་པོ་དེ་ལ་རྡ་རམ་ས་ལ་ནས་སྐལ་བཟང་ལགས་གསུང་རོགས་གནང་། ལགས་སོ། ངས་འདི་ཞུ་བ་འདི་ཚེ་རིང་དབང་ཕྱུག་ལགས་ཞུ་བ་ཡིན་རོ། ལགས་སོ། ཨ་ནི་ཚེ་རིང་དབང་ཕྱུག་ལགས་ང་ཚོ་ག་འདྲ་ཞུ་ཡ་ན་ཨ་ནི་ད་ལྟའི་གནས་སྐབས་འདི་འདྲའི་དུས་ལ་ང་རྒྱ་ནག་གི་མི་སེར་ཁྲེན་ཀོང་ཁྲེང་ཟེར་བ་དེ་ཛ་དྲག་གི་གནས་སྟངས་འདི་ཆེད་དུ་དམིགས་བསལ་གྱི་ང་ཚོ་འདི་བར་ལ་ཨ་ནི་ཡ་གླེང་སློང་ཞིག་དགོས་རྒྱུ་མཚན་དེ་ག་རེ་ཡིན་ན་གཙོ་བོ་དེ་ག་རེ་ང་ཚོ་བོད་དང་འདི་གཉིས་བར་ལ་འབྲེལ་བ་ག་རེ་ཡོད་ན་ཨ་ནི་དེ་ཞུ་བ་ཡིན། ལགས་སོ། དབང་ཕྱུག་ལགས་ལན་ཅིག་འབྲི། ད་ལྟའི་ང་ཚོ་དེ་ཀུན་གླེང་ལེ་ཚན་དེ་ཁོ་ར་ག་ཚོད་རེད་ཅིག་ཨ་མི་རི་ཀའི་རླུང་འཕྲིན་ཅིག་ངོས་ནས་ཡིན་ན་བོད་པའི་གནས་ཚུལ་གཅིག་པོ་བཤད་ཡག་འདི་རྩ་བ་ཉིད་ནས་མ་རེད། མ་དང་པོ་ནས་གསར་འགྱུར་ལས་ཁུངས་ཟེར་དེ་ཡིན་ན་ག་རེ་ཡིན་ན་ད་ཅིག་ག་རེ་ཡིན་ན་བཤད་ཀྱི་རེད་བ། ཨ་ནི་སྤྱིར་བཏང་ཡིན་ན་ད་ང་ཚོས་འདི་བཤད་པའི་སྐབས་ཡིན་ན་བོད་དང་འབྲེལ་བ་ཆེ་བོད་མི་ཚོས་དོ་སྣང་བྱེད་དགོས་ཡག་དང་ཡང་ན་བྱེད་ཡག་འདོད་པ་ཡོད་རྒྱུ་དེ་གཙོ་བོ་དེ་བྱེད་དགོས་རེད། ད་ཁྲེན་ཀོང་ཁྲེང་གི་གནས་ཚུལ་དེ་ཡིན་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ། རྒྱ་ནག་ནང་ལོགས་ཆབ་སྲིད། འགྲོ་བ་མིའི་ཐོབ་ཐང་། ད་ཅིག་ཕྱོགས་མང་པོ་ཞེ་པོ་ཅིག་ནས་གནས་ཚུལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གནས་ཚུལ་དེ་ཚོ་ཡིན་ན་ཚང་མ་ལོག་ད་ང་ཚོ་བོད་པ་ཚང་མ་ལོག་གིས་རྒྱུན་དུ་ནས་ཅིག་དོ་སྣང་བྱེད་ཡག་ཡིན་པ་མ་ཟད་ཡིན་ན་ཅིག་བྱེད་དུས་ཙམ་པ་གནས་ཚུལ་འདི་གའི་འདི་ལ་ཡ་རྒྱ་ནག་གི་གནས་སྟངས་ཡིན་ནའི་རེད། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཡིན་ནའི་རེད། རྒྱ་ནག་ནང་ལོགས་ཆབ་སྲིད་གནས་སྟངས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ད་འདི་ཚོ་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་ད་གནས་ཚུལ་ཅིག་གི་དཀྱིལ་དེར་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་བྱས་དེ་ཚོ་ངས་བྱས་ན་ཞེ་དྲག་གི་འོས་པ་དང་ཅིག་གི་དགོས་པ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་མ་ཚད་པའི་ད་རྒྱ་ནག་གཞུང་གིས་ད་རེས་ད་ཁྲེན་ཀོང་ཁྲེང་གི་གནས་ཚུལ་དེའི་ཐོག་ལ་གནང་ཕྱོགས་དེ་ཚོས་ད་རྒྱ་ནག་ནང་གི་འགྱུར་བ་ཅིག་མཚོན་བསྡད་ཀྱི་ཡོད་དུས་ཙམ་པ་དེའི་དོ་སྣང་བྱེད་དགོས་ཡ་ཅིག་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ལྟ་ནིའུ་ཡོག་ནས་ཐོགས་མེད་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། རྒྱ་ནག་གཞུང་གིས་ད་རེས་ད་ཁྲེན་ཀོང་ཁྲེང་གི་ ཐོགས་མེད་ལགས་གསུང་རོགས་གནང་། ལོ། ཁྱེད་རང་རྒྱབ་ལོགས་དེ་སྐད་ཆེན་པོ་ཞིག་འདུག་འདི་མར་ཆུང་དང་། ཨ་ལས་འདི་གོ་ཨ། ལོ་ལོ་ལོ། གསུང་རོགས་གནང་། ལོ། འདི་ངའི་དྲི་བ་འདི་ཡིན། ད་ལྟ་འདི་ད་ལྟ་གོང་གི་གོང་དུ་ཁྱེད་རང་གིས་འདི་འདྲ་ཞིག་གསུངས་སོང་། ག་རེ་ཟེར་བ་ད་ལྟ་ལོ་ལོ། ཁྱེད་རང་རྒྱབ་ལོགས་དེ་སྐད་ཆེན་པོ་ཞིག་འདུག་འདི་མར། ལོ་ལོ། ད་ལྟ་འདི། ད་ལྟ་འདི་འདི་ཡིན་རེད་བ། ད་ལྟ་འདི་ཕ་གིའི་གོང་འདི་གསུངས་སོང་ཨ། ད་ལྟ་རྒྱ་མི་མི་གཅིག་གིས་ད་ལྟ་ཕ་ནས་ད་རྒྱ་ནག་ནས་ཚུར་ག་སོགས་འདི་འདྲ་ཅིག་ཨ་རིའི་གཞུང་ཚབ་ལ་ཡར་ཕྱིན་བྱས་འདི་འདྲའི་ད་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཁོ་ར་བཟོས་ཐུབ་པ་རེད། ད་ལྟ་འདི་བོད་ནང་ལ་མི་30་ལྷག་ཅིག་གིས་ད་འདི་འདྲའི་རང་ལུས་མེར་སྲེག་བཏང་རྗེས་འདི་འདྲའི་གི་གནས་ཚུལ་དོན་ཆེན་པོ་འདི་འདྲ་ཆགས་པ་རེད། འདིའི་ཐོག་ལ་རྩ་བ་ཉིད་ནས་ག་ཚོད་ད་ཅིག་ནི་ག་ཚོད་ད་འཛམ་བུ་གླིང་ནང་ལ་དྲིལ་བསྒྲགས་ཆེན་པོ་ཞེ་པོ་ཅིག་འགྲོ་མ་ཐུབ་ཡ་ཅིག་བྱས། དཔེར་ན་ཆ་བཞག་པ་ཡིན་ན་སྔས་མ་ཕ་གིའི་ད་ལྟ་འདི་ཝེ་ཏི་ནམ་རེད། ཝེ་ཏི་ནམ་དང་ད་ཉིན་འདི་ཉིན་ཞག་དེ་ནི་ད་ལྟ་འདི་ཁ་ཆེ་ལུང་པ་གཅིག་ནང་ལ་མི་གཅིག་གིས་རང་ལུས་མི་གཅིག་གིས་མེ་མདའ་བཏང་བ་དེ་ལ་འགྱུར་བ་ཆེན་པོ་ཞེ་པོ་ཐེབས། ང་ཚོ་བོད་ནང་ལ་མི་30་ལྷག་ཅིག་གིས་མེ་མདའ་བཏང་རྗེས་དེ་འདྲའི་ཁྱོན་ནས་འགྱུར་བ་ཐེབས་མ་ཐུབ་ཡ་ཅིག་འདི་འདོད་སེམས་ཆེན་པོ་ཞིག་འགྲོ་མ་ཐུབ་ཡ་ཅིག་ག་རེ་རེད། སྐྱོན་རྩ་དེ་ག་པར་ལྷག་ཡོད་ནོ། འདི་ངས་དབང་ཕྱུག་ལགས་ལ་ཡ་དྲི་བ་འདི་ཡིན། རེད། ངས་འདི་འདྲ་ཅིག་བསམ་གྱི་འདུག་ཡང་ད་ལྟ་མ་རེད། ངས་འདི་འདྲ་ཅིག་བསམ་གྱི་འདུག་རེད་བ། དཔེར་ན་ང་ཚོ་རྒྱ་གར་ནང་ལ་འདི་འདྲ་མི་བོད་ནང་ལ་མི་30་མེད་ལ་མི་ཚང་མས་ཧ་གོ་གི་ཡོད་རེད་དེ། འདི་ག་རེ་ཟེར་དགོས་རེད། ཅིག་རྒྱ་གར་ནང་ལ་ཆ་བཞག་ད་ང་ཚོ་ཕ་གི་རྡོག་རྩ་གཅིག་སྒྲིལ་མེད་པ་ཅིག་འདི་འདྲ་ཅིག་མེད་འགྲོ་ཡ། འདི་འདྲ་ཅིག་ངས་བསམ་བློ་འཁོར་གྱི་འདུག་རེད་བ། འདི་ཅིག་དབང་ཕྱུག་ལགས་ལ་ཡ་ཅིག་འདི་འདྲ་ཡ་ལན་སྐྱོན་རོགས་གནང་ཞུ་ཡ་ཡིན། ད་དེ་ཚོ་གང་ང་ཚོས་ཅིག་ཚོད་དཔག་བྱེད་ཡག་ཅིག་རེད་མི་ཤེས། སུ་གང་ཅིག་ལན་འདི་རེད་ཟེར་བྱས་རྒྱག་ཡ་ཡོང་གི་མ་རེད་བ། བྱས་ཙང་ག་ཅིག་ཁོ་རང་འདི་དཔེ་བཞག་ན་འདི་སྔོན་ལ་ཡ་ཝེ་ནམ་གྱི་སྔོན་མ་དམག་ཡོད་པའི་སྐབས་ལ་ཡ་ཡིན་ན་ད་ཅིག་དགེ་འདུན་པ་ཁག་ཅིག་གིས་རང་ལུས་མེར་སྲེག་བཏང་བྱས་ཡིན་ན་དངོས་གནས་ཝེ་ནམ་གྱི་དམག་ཁོ་རང་ལ་ཡ་འགྱུར་ལྡོག་ཆེན་པོ་ཞེ་དྲག་ཕྱིན་པ་རེད། ད་ག་ནང་བཞིན་ཐུ་ནི་ཤི་ཡ་ལ་ཡ་ཡིན་ན་མི་གཅིག་གིས་རང་ལུས་མེར་སྲེག་བཏང་བྱས་ད་ཨ་རབ་ཀྱི་རྦད་དེ་ག་ཚོད་རེད་ཅིག་གསར་བརྗེ་ཆ་ཚང་ལངས་སོང་ཨ། དེ་ཚོ་ངས་བྱས་ན་ཁོ་རང་གི་ལས་ཀ་ས་དེ་ག་རེ་ཡིན་ནའི་ཆབ་སྲིད་འགྱུར་ལྡོག་ས་དེ་ཁོ་ཆ་རྐྱེན་མང་པོ་ཞེ་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ཆ་རྐྱེན་དེ་ཚོ་ཡིན་ན་ཅིག་མང་པོ་ཅིག་གིས་ཡིན་ན་ཚང་མེད་དུས་ཙམ་པ་ཅིག་གིས་ང་ཚོ་མི་ག་ཚོད་གྲངས་ཀ་བལྟས་བྱས་ཡིན་ན་ཅིག་ད་མེ་མདའ་བཏང་མཁན་ནི་རང་སྲོག་རང་ལུས་དེ་བྱེད་ཀྱི་ཡོད་ནའི་རེད། དེ་འདྲས་གཅིག་པོ་མ་རེད་བསམ། དཔེར་ན་དམག་ཆེན་གཉིས་པ་དུས་ཙམ་པ་ཧོབ་ཏེ་བལྟས་པ་ཡིན་ན་ཕ་གིར་ཡ་མི་གཅིག་གིས་བསད་པའི་དོན་དག་ལ་གནས་ཚུལ་དང་པོ་རྐྱེན་དེ་ནས་བྱུང་བ་རེད། བྱས་ཙང་ད་དེ་ཚོ་ཡིན་ན་ཞེ་པོ་ཅིག་འགྲེལ་བཤད་རྒྱབ་ཁག་པོ་རེད་བསམ་གྱི་འདུག་ང་ཚོས་དེ་འདྲས་མ་བྱས་བྱས་ཕ་འདྲས་བྱས་པ་ཡིན་ན་ཕལ་ཆེར་འདི་ལས་ཡག་ག་ཡོང་གི་རེད་ཟེར་དེ་ཡིན་ན་ཞེ་པོ་ཅིག་བཤད་ཁག་པོ་ཡོང་གི་རེད་བསམ་འདུག་ཨ་ནི་དེ་ཚོ་ཡིན་ན་ཁྲེན་ཀོན་ཁྲེང་དེ་དེ་རིང་ཡིན་ན་སྐད་གྲགས་བྱུང་ཡ་གཅིག་དེ་ནི་ཨ་མི་རི་ཀའི་གཞུང་ཚབ་ནང་འཛུལ་དང་དེ་དང་འབྲེལ་བ་ཆེན་པོ་ཡོད་རེད། ད་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་གལ་ཆེ་ཤོས་རེད། ད་དེ་ཡི་དོ་སྣང་ཆེན་པོ་ཡོང་གི་རེད་བསམ་འདུག་ལགས་སོ། ད་ཞལ་པར་ལེན་ཡ་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་དགོངས་དག་ཀུན་དགའ་ལགས། ད་གཞུག་གུ་དེ་ལ་ཡ་དཔེར་ན་དང་པོ་དེ་རྒྱ་ནག་གཞུང་གིས་ད་ཨ་རིའི་གཞུང་གི་གནང་སྟངས་དང་གཞུང་ཚབ་ནང་ལ་མི་འཛུལ་བཅུག་པ་དེ་དཔེ་མ་སྲིད་ཨ་རིའི་ནོར་འཁྲུལ་རེད། དགོངས་སེལ་ཞུ་དགོས་ཤུགས་ཆེན་པོ་ཞིག་ལབ་སྟེ་དེ་ནས་ཡང་དགོངས་སེལ་ཞུ་དགོས་ཡ་ཚིག་དེ་ཚོ་ད་མར་འཐེན་པ་དེ་འདྲ་བྱུང་སོང་། དེ་ཚོའི་ཐོག་ནས་རྒྱ་ནག་འགྱུར་བ་ཕྱིན་པ་ཅིག་ལ་ངོས་འཛིན་བྱེད་ཆོག་གི་ཡོད་ན་མེད་ན་དེ་ཅིག་གསུང་རོགས་གནང་། དུས་ཚོད་མང་པོ་མི་འདུག་ཐུང་ཐུང་ཅིག་ལགས་ལགས། ད་ད་རེས་ཀྱི་གནས་ཚུལ་འདིའི་ཐོག་ལ་ཡ་ག་རེ་ཟེར་ན་རྒྱ་ནག་ཞེ་པོ་ཅིག་འགྱུར་བ་ཆེན་པོ་དེ་འདྲ་གང་ཡང་མ་རེད་དེ། གནས་ཚུལ་འདི་ལ་ཡ་རྒྱ་ནག་གཞུང་གདོང་གཏུག་མ་བྱེད་རང་བྱེད་ཆགས་བསྡད་ཡོད་རེད། གཅིག་ག་རེ་ཟེར་ན་རྒྱལ་ནང་ནང་ལོགས་ནས་འདི་ལ་ཡ་ཞེ་པོ་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཚང་མས་རྒྱབ་སྐྱོར་ཡོད་རེད། ཨ་རི་གཞུང་གིས་ད་གིན་དབང་ཕྱུག་ལགས་གསུངས་ནང་ལྟར་རེད། གཞུང་ཚབ་ཀྱིས་ཕར་ཞུས་པ་དང་ཕྱི་སྲིད་དྲུང་ཆེ་རང་ནས་འདི་སྐྱོབ་དགོས་ཀྱི་རེད་ཅེས་དེ་འདྲས་ཅིག་གི་རྒྱུ་མཚན་ལ་བརྟེན་ནས་བདག་པོ་མ་རྒྱག་རང་རྒྱག་ཆགས་པ་རེད། ལགས་སོ། ད་ད་རིང་ང་ཚོའི་དུས་ཚོད་ད་ག་རྫོགས་འགྲོ་འདུག་ང་ཚོའི་ད་རིང་སྐུ་མགྲོན་ལ་ཡ་ང་ཚོའི་རྩོམ་སྒྲིག་འགན་འཛིན་པ་ཚེ་བརྟན་དབང་ཕྱུག་ལགས་དང་། ད་ག་ནང་བཞིན་ནིའུ་ཡོག་ནས་ཨ་རིའི་བྱང་སྐུ་ཚབ་དོན་གཅོད་ཁང་ནས་ཀུན་དགའ་བཀྲ་ཤིས་ལགས་ཡིན། ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་གཉིས་ཀ་ལ་ཡ་ད་རིང་ལས་རིམ་འདིའི་ནང་ལ་གྲོས་གླེང་ལྷུག་པོ་བྱུང་སོང་། ཐུགས་རྗེ་ཆེ། ད་ག་ནང་བཞིན་གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་གྱི་ནང་ལ་ཡ་གོང་ས་མཆོག་ལ་ཡ་ཊེམ་པལ་ཊོན་གྱི་གཟེངས་རྟགས་ཕྱག་འབུལ་ཞུ་གི་ཡོད་པའི་སྐོར་དང་། ད་ག་ནང་བཞིན་ཡུ་རོབ་ཀྱི་ནང་ལོགས་ལ་ཡ་ཡུ་རོབ་བོད་མིའི་ལས་འགུལ་ཆེན་པོ་ཞིག་སྤེལ་འཆར་ཡོད་པའི་སྐོར་ལ་ཡ་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ང་ཚོའི་གཟའ་འཁོར་རྗེས་མའི་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།